བོད་ཀྱི་ལོ་2138 རབ་གནས་ལྕགས་ཡོས། ཕྱི་ལོ་2012 ཟླ་བ་2 པའི་ཚེས་15 རེས་གཟའ་ལྷག་པའི་ཉིན་བཀའ་ཤག་ཡང་སྟེང་ཚོགས་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསར་འཛུགས་ཀྱི་དབུ་འབྱེད་མཛད་སྒོའི་ཐོག་ཚོགས་བཅར་གནང་བའི་སྐྱབས་གནས་དགེ་འདུན་པ་རྣམ་པ་དང་། དེ་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་མཆོག་དང་ཁྲིམས་ཞིབ་པ་གཞན་ལྷན་རྒྱས། དེ་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཆོག་གིས་གཙོས་པའི་བཀའ་བློན་རྣམ་པ། དེ་ནང་བཞིན་རང་དབང་ལྡན་པའི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་། བཀའ་བློན་ལྷན་ཁང་ཁག་གི་སྐུ་ངོ་དྲུང་ཆེ་རྣམ་པ་དང་། དེ་ནང་བཞིན་གསར་འགོད་པ་རྣམ་པ། འབྲེལ་ཡོད་སྲི་ཞུ་བ་ལས་བྱེད་རྣམ་པ་ཚང་མ་ལ་ཐོག་མར་མཛའ་བརྩེ་ལྡན་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རིང་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསར་འཛུགས་ཀྱི་དབུ་འབྱེད་མཛད་སྒོའི་མཛད་རིམ་དབུ་འཛུགས་ཞུ་ཆོག་པ་བྱས། ཐོག་མར་འདི་ལ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་སྣང་གསལ་ཞལ་ལྕེ་གནང་རྒྱུ། ཐུགས་རྗེ་གནང་། གཉིས་པ་དེ་ལ་གནས་ཆུང་གྲྭ་ཚང་གི་དགེ་འདུན་པ་རྣམས་ནས་ཤིས་བརྗོད་གསུང་འདོན་གནང་རྒྱུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཚོགས་ཀྱི་མཆོག་རབ་ངོ་མཚར་ཆེ་དང་དཔལ་གྱི་གཞི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། དེ་དོན་འབད་པས་བསམ་དོན་ཡིད་བཞིན་ནོར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ནད་བདེ་ཉོན་མོངས་བདེ་ལེགས་ཚེ་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པའི། དཀོན་མཆོག་གསུམ་མཆོག་གསུམ་གྱི་བཀྲ་ཤིས་ཤོག། གསུམ་པ་དེ་ལ་བཀའ་བློན་ཁྲི་པ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གསར་འཛུགས་མཚན་བྱང་ཡོངས་བསྒྲགས་གནང་རྒྱུ། དེའི་རྗེས་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་དྲུང་ཆེ་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་མཆོག་གིས་གསུང་བཤད་གནང་རྒྱུ། དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་བཀའ་ཤག་གི་དགོངས་པ་གཞིར་བཟུང་། ད་རེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དངོས་སུ་དབུ་འབྱེད་གནང་བའི་མཛད་སྒོར་ཕེབས་པའི་སྐུ་མགྲོན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གསར་འཛུགས་གནང་དགོས་པའི་དམིགས་ཡུལ་གཙོ་བོ། འབྱུང་འགྱུར་ལོ་5་ནས་50འི་བར་བོད་ཀྱི་གནད་དོན་སྐོར་སྤྱི་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་ལ་བསམ་གཞིག་གི་འཆར་སྣང་དགོས་རྒྱུ་དང་། འཕྲལ་ཕུགས་ཀྱི་དཀའ་ངལ་ཁག་ངོས་བཟུང་བའི་སྒོ་ནས་དེ་དག་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ལམ་ཇི་དགེའི་སྐོར་བསམ་གཞིག་གྲོས་བསྡུར་མཐིལ་ཕྱིན་པ་ཡོང་ཐབས་བཅས་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་དམིགས་ཡུལ་གཞིར་བཟུང་བཀའ་ཤག་ལ་ཐུགས་ཕན་གསོས་པ་ཞིག་ཡོང་བའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ད་བར་བདེ་སྲུང་ཉམས་ཞིབ་ཁང་ནས་ཕྱིའི་མཐུན་རྐྱེན་དང་མི་ཆའི་གནས་སྟངས་ལ་གཞིགས་པ་ཉམས་ཞིབ་ཀྱི་ལས་དོན་འབྲེལ་བའི་ཕྱག་ལས་གང་ལེགས་གནང་འདུག་པས། འབྲེལ་ཡོད་བདེ་སྲུང་ཉམས་ཞིབ་ཀྱི་འགན་འཛིན་དང་འབྲེལ་ཡོད་ལས་བྱེད་ཚང་མར་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་ཤག་གི་དགོངས་བཞེད་ལྟར་ཐུགས་ཕན་གསོས་པ་ཞིག་ཡོང་ཆེད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གང་ཐུབ་འབད་བརྩོན་ཞུ་རྒྱུའི་ཆོད་སེམས་བརྟན་པོ་བཟུང་རྒྱུ་ཡིན་ན། ང་ཚོ་ལས་བྱེད་ཡོངས་ནས་ཀྱང་བདེ་སྲུང་སོ་སོའི་སྐབས་བབ་ཀྱི་ལས་དོན་ལ་དོ་དབྱིངས་ལྡན་པའི་སྒོ་ནས་ཚ་ཚ་འུར་འུར་ཐོག་མཉམ་རུབ་ཐོག་འབད་བརྩོན་ཞུ་རྒྱུ་ཡིན། མཐའ་དོན་ད་རེས་མཛད་སྒོར་ཕེབས་པའི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་ཕྱག་རོགས། དཔལ་ལྡན་ཚོགས་གཞོན། དཔལ་ལྡན་བཀའ་ཤག་ལྷན་རྒྱས། དེ་བཞིན་རང་དབང་ལྡན་པའི་ ལས་ཁུངས་ཀྱི་ད་ལྟ་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་འགན་འཛིན་རྣམ་པ་དང་སྤྱི་འཐུས་རྒྱུན་ལས་རྣམ་པ་དང་དྲུང་ཆེ་རྣམ་པ་ཚོས་ལས་ཁུངས་མཛད་བྲེལ་ཆེན་པོ་ཡོད་བཞིན་ད་དུང་ད་རེས་མཛད་སྒོར་ཆིབས་བསྒྱུར་བསྐྱངས་པར་ཐུགས་རྗེ་ཆེ་ཞུ་རྒྱུ་བྱས། དེ་ནས་དེའི་དོན་དག་གཞན་ཅིག་ཞུ་ཡ་ལ་ད་ལྟ་དེའི་བཀའ་བློན་ཁྲི་པས་ད་ལྟ་དེའི་བཀའ་མངགས་གནང་བ་གཞིར་བཟུང་བྱས་ད་ལྟ་དེའི་རྒྱ་གར་ལ་ཡོད་པའི་བོད་པའི་སློབ་ཕྲུག་ཚོ་PhD་སློབ་སྦྱོང་གནང་མཁན་ཚོ་ཆེད་མངགས་གདན་འདྲེན་ཞུ་གི་རེད་ཟེར་བྱས་དེ་གསུངས་སོང་། དེ་གཞིར་བཟུང་བྱས་གདན་འདྲེན་ཞུས་ནས་ཁོང་ཚོ་ལྔ་དེ་ཕེབས་ཐུབ་པ་རེད། དེ་ཡིན་དུས་ཁོང་ཚོ་དེ་ཕེབས་པའི་སྐབས་དེ་མཛད་སྒོར་ཞུགས་ནས་ད་ཉི་མ་ད་ལྟ་ཉིན་གུང་རྒྱབ་དང་སང་ཉིན་ཉི་མ་ཉིན་མཚན་ཁོང་རྣམ་པ་ཚོའི་ཕྱོགས་ནས་ད་ལྟ་དེ་ཉམས་ཞིབ་བྱས་པའི་ད་ལྟ་ཁོང་ཚོའི་ཉམས་མྱོང་དེ་ང་ཚོའི་ད་ལྟ་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ཕྱི་དྲིལ་གྱི་དེ་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་ལ་དེ་བསམ་ཚུལ་བརྗེ་ལེན་བྱས་ནས་དེ་ང་ཚོའི་ཕྱོགས་ནས་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཁོང་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་གནང་། དེ་ནས་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྐུ་ངོ་དྲུང་པ་སྐུ་ངོ་བློ་བཟང་ལགས་མཆོག་གིས་ད་བར་བདེ་སྲུང་བོད་གནས་ཉམས་ཞིབ་ཀྱི་ལས་དོན་གཙོ་གནད་ཁག་གི་ལས་དོན་ངོ་སྤྲོད་གནང་རྒྱུ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་དང་། ད་ནང་བཞིན་གྱི་འདིར་ཕེབས་པའི་སྐུ་མགྲོན་རྣམ་པ་ལྷན་རྒྱས་ཚོར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ང་ལ་དེ་ད་ལྟ་བོད་གནས་ཉམས་ཞིབ་ཁང་འགོ་བཙུགས་ནས་མར་ཅིག་འཕེལ་རིམ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བར་དུ་འཕེལ་རིམ་མདོར་བསྡུས་ཅིག་མར་སྙན་སྒྲོན་ཞུ་དགོས་ཅེས་ཏོག་ཙམ་བཀའ་ཕེབས་གཞིར་བཟུང་གིས། ཨ་ནི་ཅིག་གི་འདས་པའི་ལོ་རྒྱུས་དེ་ཚོ་ཆ་ཚང་བ་ཅིག་ངས་འདི་ཚོ་ཞུ་ཐུབ་ཀྱི་ཡོད་མེད་དེ་མ་ལྟོས་པར་ཅིག་སོ་སོ་གང་ཐུབ་ཅིག་མར་བསྡུས་བསྡུས་ཅིག་མར་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། རྒྱ་དམར་གྱིས་བོད་དུ་ཕྱི་ལོ་1949་ལོར་བཙན་འཛུལ་བྱེད་འགོ་བརྩམས་ནས་ཕྱི་ལོ་1959་ལོར་བོད་ཆོལ་གསུམ་གྱི་ས་ཆ་ཡོངས་རྫོགས་བཙན་བཟུང་གི་ཆེད་དྲག་གནོན་དང་དམ་དྲག་སྒོ་རྒྱབ་སྲིད་ཇུས་ལག་བསྟར་རྐྱེན་པས་བོད་ནང་གི་དངོས་དོན་གནས་ཚུལ་ཤེས་རྟོགས་ཧ་ཅང་ཉུང་བའི་དུས་སྐབས་སུ། བོད་ནང་གི་གནས་ཚུལ་ཤེས་རྟོགས་དང་འཛམ་གླིང་རྒྱལ་ཁག་གིས་བོད་དོན་ཐོག་ལྟ་ཚུལ་སོགས་མཁྱེན་རྟོགས་ཆེད། བཀའ་འབྲེལ་ཐོག་ཕྱི་ལོ་1974་ཟླ་བ་3་པར་བཀའ་ཤག་གི་ཕྱག་འོག་ཏུ་བཞུགས་སྒར་དུ་བོད་དང་འབྲེལ་ཡོད་གནས་ཚུལ་ཉམས་ཞིབ་མཁན། བོད་འབྲེལ་ཉམས་ཞིབ་དང་། བོད་ནང་གི་གནས་ཚུལ་ཉམས་ཞིབ་མཁན་བོད་གནས་ཉམས་ཞིབ་ཚན་པ་བཅས་ཆེད་འཛུགས་གནང་ཡོད། དེ་ནས་ཕྱི་ལོ་1975་ཟླ་བ་དང་པོར་བོད་འབྲེལ་ཉམས་ཞིབ་དང་བོད་གནས་ཉམས་ཞིབ་ཚན་པ་བཅས་བདེ་སྲུང་ལས་ཁུངས་ཕྱག་འོག་ཏུ་ཟླ་སྒྲིལ་གནང་། དེ་སྐབས་གཙོ་བོ་ལྷ་སའི་བོད་སྐད་རླུང་འཕྲིན་གྱི་སྒྲ་ཕབ་གནས་ཚུལ་དབྱེ་ཞིབ་ཀྱི་འབྲེལ་ཡོད་དགོངས་མར་མཁྱེན་རྟོགས་སླད་ཕུལ་བ་དང་། ཕྱི་ལོ་1978་ལོ་ནས་ལྷ་སའི་བོད་སྐད་རླུང་འཕྲིན་གྱི་གནས་ཚུལ་ཉན་ཕབ་དང་། 78་ཟླ་བ་7་པའི་ནས་རུ་སུ་དང་པེ་ཅིང་གི་རྒྱ་སྐད་རླུང་འཕྲིན་ནས་བོད་འབྲེལ་གནས་ཚུལ་སྒྲ་ཕབ་བྱས་ཡོད། 1988་ལོ་ནས་89་ཟླ་བ་5་པ་བར་བོད་འབྲེལ་རླུང་གནས་ཉམས་ཞིབ་ཁང་གི་མིང་བྱང་ཐོག་ནས་གཙོ་བོ་ལྷ་ས་དང་པེ་ཅིང་གི་བོད་སྐད་རླུང་འཕྲིན་དང་རུ་སུ་དང་དབྱིན་ཡུལ། ཨ་རི། ཨོ་སི་ཀྲི་ལི་ཡ་སོགས་ཀྱི་རྒྱ་སྐད་རླུང་འཕྲིན་ཉམས་ཞིབ་དང་བོད་ནང་གི་སྒོ་འབྱེད་སྲིད་བྱུས་ལག་བསྟར་བྱས། གཞིས་བྱེས་བོད་མི་འགྲོ་འོང་ལས་ཉུང་མཐོང་གི་གནས་ཚུལ་ཐོབ་རྒྱུ་ཅུང་ཟད་ཡག་ཏུ་ཕྱིན་ཡོད་པ་ལྟར། གཙོ་བོ་བོད་ནང་གི་གནས་ཚུལ་སྤྱི་དང་ལྷག་པར་དུ་ཆོས་དང་རིག་གཞུང་། དཔལ་འབྱོར། ཤེས་ཡོན། འཕྲོད་བསྟེན། སོ་ནམ་ཞིང་འབྲོག་གཏེར་ཁ། བཟོ་གྲྭ། ལས་བྱེད་ཞི་དྲག་གི་འཛུགས་སྐྲུན། བཙན་ཤེད་ཀྱི་ལག་བསྟར། འུར་སྒྲོག་འཁྱོག་བཤད་སོགས་ཤེས་རྟོགས་ཐུབ་ཐབས་བྱས་ཡོད། ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་དང་པོ་དེ་གནས་ཚུལ་ཉམས་ཞིབ་བྱས། དེ་གཞུག་དེ་81་ནས་89་བར་དུ་བོད་གནས་ཉམས་ཞིབ་བྱས་འདུག་ཞུས་བཞག་ད་དེ་ནས་ཡང་89་ཟླ་བ་6་པ་བོད་འབྲེལ་རླུང་གནས་ཉམས་ཞིབ་ཁང་ནས་ཡང་བསྐྱར་དུ་བོད་གནས་ཉམས་ཞིབ་ཁང་དུ་བསྒྱུར་གནང་བ་དང་། ཉམས་ཞིབ་བྱེད་སྟངས་ཐད་ལྷ་ས་དང་ཨ་རིའི་བོད་སྐད་རླུང་འཕྲིན། དེ་བཞིན་དབྱིན་ཡུལ་དང་པེ་ཅིང་གི་རྒྱ་སྐད་རླུང་འཕྲིན་ཉམས་ཞིབ། བོད་རང་སྐྱོང་ལྗོངས་ཟེར་བ་དང་མཚོ་སྔོན་ཞིང་ཆེན་ཟེར་བ། དཀར་མཛེས་བོད་རིགས་རང་སྐྱོང་ཁུལ། རྔ་པ་ཆ་ཡང་བོད་རིགས་རང་སྐྱོང་ཁུལ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ། བདེ་ཆེན་བོད་རིགས་རང་སྐྱོང་ཁུལ། དཔའ་རིས་བོད་རིགས་རང་སྐྱོང་རྫོང་། སྨི་ལི་བོད་རིགས་རང་སྐྱོང་རྫོང་སོགས་ཀྱི་ལོ་རྒྱུས་དང་། ཆོས་དང་རིག་གཞུང་། ཤེས་ཡོན། ཆབ་སྲིད། ནོར་སྲིད། དཔལ་འབྱོར། འཛུགས་སྐྲུན། ཞིང་འབྲོག་གཏེར་ཁ། བཟོ་གློག་ཐོན་སྐྱེད། མི་འབོར། ལས་བྱེད་སོགས་ཀྱི་གནས་ཚུལ་གསོག་འཇོག་དང་གནས་ཚུལ་དང་འབྲེལ་བའི་ས་ཁྲ་འབྲི་རྒྱུ་སོགས་བོད་ནང་གི་གནས་སྟངས་ཤེས་ཐབས་དང་འབྲེལ་གནས་ཚུལ་དངོས་དོན་རྒྱ་ཁྱབ་ཐུབ་ཐབས་བྱས་ཡོད། དེ་ནས་དེའི་བར་དུ་ད་ལྟ་ང་ཚོ་བོད་གནས་ཉམས་ཞིབ་བྱས། དེ་ནས་ཉམས་ཞིབ་བྱས། དེ་ནས་ཡང་བསྐྱར་དུ་བོད་གནས་ཉམས་ཞིབ་བསྒྱུར་གནང་བ་རེད། དེ་དུས་ལས་བྱེད་ཁ་ཤས་ཅིག་ལས་མི་འདུག་བྱས་ནས་དེ་ནས་སྤྱི་ལོ་1900་ལོ་ཙམ་ནས་བོད་འབྲེལ་དེབ་དང་ཚགས་པར། དུས་དེབ། ཐོབ་འགོ་ཚུགས་པ་དང་། ཚིག་ཐོ་སོགས་ལ་བརྟེན་ནས་བོད་ནང་གི་གནས་སྟངས་ཤེས་རྒྱུར་ཅུང་ཟད་ལས་སླ་རུ་ཕྱིན་ཡོད་པ་དང་སྟབས་བསྟུན་ནས་རྒྱ་དམར་གྱིས་བོད་ཆོལ་གསུམ་གྱི་ས་ཁུལ་ཡོངས་རྫོགས་རང་སྐྱོང་ལྗོངས་དང་ཞིང་ཆེན། རང་སྐྱོང་ཁུལ་དང་ས་ཁུལ། རང་སྐྱོང་རྫོང་དང་རྫོང་། མི་རིགས་ཤེས་ཡོན་སོགས་འཛིན་སྐྱོང་ས་བཅད་སྣ་ཚོགས་བཟོས་པའི་ལོ་རྒྱུས་ཕྱོགས་བསྒྲིགས་བྱས་ཡོད། ད་དེ་ནི་ཕྱི་ལོ་1900་ཙམ་ནས། བོད་རྒྱ་སྐད་ཡིག་གནས་ཚུལ་བརྙན་ཕབ་ཙམ་མ་ཟད་གལ་ཆེའི་ཡིག་ཆ་ཁག་རྒྱ་ཡིག་ནས་བོད་ཡིག་ཏུ་བསྒྱུར་བ་དང་བོད་ཡིག་ནས་རྒྱ་ཡིག་ཏུ་སྒྲ་སྒྱུར་གྱིས་ལྷན་ཁང་ཁག་གི་དགོས་མཁོ་ཡིག་ཆ་དང་ལོ་རྒྱུས་དང་གནས་ཚུལ་ཁག་སྒྲ་སྒྱུར་ཞུས་ཡོད། ལྷག་པར་དུ་དེབ་ཁག་སྒྲ་སྒྱུར་བྱས་པ་དཔེར་ན། དངོས་ཡོད་ལམ་ནས་བོད་ཀྱི་བདེན་པ་ར་སྤྲོད་ཅེས་པའི་དེབ་དང་། ཨ་ལགས་རྩ་ཡུལ་གྱི་ང་ཡི་ཕ་ཡུལ་ཡ་ང་བའི་ལོ་རྒྱུས་ཟེར་བ་དང་བོད་དང་མན་ཇུའི་འབྲེལ་བར་དཔྱད་པའི་གཏམ་དུས་སྐབས་ལྔ་ཅན་ཞེས་པ་བཅས། དེ་ནི་བོད་ཡིག་ཏུ་བསྒྱུར་བའི་དེབ། 2000་ལོ་ཡི་བོད་རང་སྐྱོང་ལྗོངས་ཟེར་བའི་མི་འབོར་ཞིབ་བཤེར་གྱི་དེབ་ཤོག་གྲངས་844་ཙམ་ཡོད་པ་དང་། བོད་ལྗོངས་ཀྱི་དོན་ཆེན་ཟིན་ཐོ་ཤོག་གྲངས་74་ཙམ་ཡོད་པ། མི་སེར་དོན་གསུམ་གྱི་རིང་ལུགས་མི་རིགས་རིང་ལུགས་སྐོར་ཤོག་གྲངས་110་ཙམ་ཡོད་པ། ཕོ་བྲང་པོ་ཏཱ་ལ་ཉམས་གསོའི་ལས་གྲྭའི་སྙན་ཞུ་སྟོད་ཆ་ཤོག་གྲངས་370་ཙམ་ཡོད་པ། འདི་ཁག་དེ་ད་ལྟ་དེབ་རང་ཚོ་བསྒྱུར་བྱས་འདུག་ཅེས་ནས་གནང་བཞག་དེ་ནས་ཉམས་ཞིབ་ཀྱི་དེབ་ཕྲེང་། རིན་ཆེན་གཏེར་དངོས་ཀྱིས་ཕྱུག་པའི་བོད་གངས་ཅན་བོད་ཟེར་ཤོག་གྲངས་42་བྱས་པ་གཅིག་དང་། ཡིད་དུ་འོང་བའི་བོད་ཟེར་གཅིག་བཅས། འགྲིམ་འགྲུལ་གྱི་ས་ཁྲ། ཡིག་འབྲུ་ཁྲིད་སྟོན་གྱི་སྙན་ཞུ། སློབ་དཔོན་ཆེན་པོ་པཎ་ཆེན་རིན་པོ་ཆེ། རྒྱ་ནག་མཁས་པ་གྲགས་ཅན་ཁག་གིས་བོད་དོན་གླེང་བ། བོད་ནི་དུས་རབས་21་པའི་རྒྱ་ནག་གི་རྩིབས་རིས་གཉན་པོ། བོད་དང་མན་ཇུའི་འབྲེལ་བར་དཔྱད་པའི་གཏམ་དུས་སྐབས་ལྔ་ཅན། བོད་ཀྱི་ལོ་རྒྱུས་ཡིག་ཚགས་གཅེས་བཏུས་ཞེས་པའི་དཔེ་དེབ་ལ་དཔྱད་པའི་གཏམ་དོན་ཚན་60་པ། རྒྱ་ཡི་ཤེས་ཡོན་ཅན་ཚོས་བོད་སྐོར་གླེང་བ་ཞེས་པའི་དེབ་སྟོད་ཆ་སྨད་ཆ་གཉིས་བཅས་དེབ་གྲངས། ད་ནི་དེབ་ཕྲེང་རང་དེབ་གྲངས་10་ཙམ་ཅིག་ང་ཚོ་འདི་ནས་པར་སྐྲུན་ཞུས་ཡོད། ད་དེ་ནས་དཔྱད་ཡིག་སྤྱི་ལོ་1995་ཙམ་ནས་ནང་ཁུལ་འགྲེམས་སྤེལ་ཆེད་ཤོག་གྲངས་17་ནས་21་བར་གྱེས་པའི་དཔྱད་ཡིག་ལོ་རེ་རེ་འདོན་ཐེངས་དྲུག་རེ་བཅས་ཕྱི་ལོ་1911་ལོ་ཡི་བར་དཔྱད་ཡིག་དུས་དེབ་107་འདོན་སྤེལ་ཞུས་ཡོད། བོད་ལྗོངས་བརྙན་འཕྲིན། ཕྱི་ལོ་1998་ཟླ་བ་2་པའི་ཚེས་20་ནས་བོད་ལྗོངས་བརྙན་འཕྲིན་རྡ་རམ་ས་ལ་ཁུལ་དུ་ལྟ་ཐུབ་ནས་བཟུང་བརྙན་འཕྲིན་ལྟ་ཞིབ་བྱས་པ་དང་། དེ་རྗེས་མཚོ་སྔོན་བརྙན་འཕྲིན་སོགས་ལྟ་ཞིབ་དང་བརྙན་གནས་གལ་ཆེ་ཁག་བརྙན་ཕབ་བྱས་པ་དང་བྱེད་མུས་ཡིན། བོད་གནས་ཕྱོགས་བསྡུས། སྤྱི་ལོ་1999་ཟླ་བ་9་པའི་ཚེས་15་ནས་བོད་ནང་གི་གནས་ཚུལ་གལ་ཆེ་ཁག་བོད་གནས་ཕྱོགས་བསྡུས་འདོན་སྤེལ་བྱས་པ་དང་། དེང་སྐབས་ཟླ་ཕྱེད་ནང་འདོན་སྤེལ་བྱེད་མུས་ཡིན། དྲ་རྒྱའི་གནས་ཚུལ། དྲ་རྒྱའི་ཨིན་ཊར་ནེཊ་མཐུན་རྐྱེན་དང་ཆ་རྐྱེན་བསྐྲུན་ནས་བཟུང་། འདི་ད་དྲ་རྒྱ་འདི་ག་ལ་རྡ་རམ་ས་ལ་སླེབས་ཡ་དེ་98་ 99་ཙམ་དེ་འདི་བར་ལ་ང་ཚོ་མཐུན་རྐྱེན་དེ་རག་ཤག་དེ་ནས་བཟུང་འབྱུང་ཁུངས་འཕེལ་རྒྱས་དང་མྱུར་ཚད་གོང་འཕེལ་ཕྱོགས་སུ་བསྐྱོད་པ་དང་ཆབས་ཅིག་གནས་ཚུལ་འཚོལ་སྒྲུབ་དང་དཔྱད་ཞིབ་བྱེད་སྟངས་ཐོག་ལ་ཡང་འགྱུར་བ་ཕྱིན་ཡོད། ཉམས་ཞིབ་བྱེད་ཕྱོགས་ཀྱི་ལམ་སྟོན། ཕྱི་ལོ་2002་ལོར་བཀའ་ཁྲི་རིན་པོ་ཆེ་མཆོག་དང་བདེ་སྲུང་ལས་ཁུངས་ནས་བཀོད་མངགས་འོག་ཉམས་ཞིབ་བྱེད་ཕྱོགས་ལམ་སྟོན་དགོས་མཁོ་ལ་གཞིགས་ནས་བཟོས་པའི་ནང་། ཉམས་ཞིབ་ལམ་སྟོན་ད་ལྟ་གཅིག་གི་མ་དེ་འདྲ་བཀའ་ཤག་གོང་མ་བཀའ་ཁྲི་རིན་པོ་ཆེ་དང་ད་ལྟ་བདེ་སྲུང་ལས་ཁུངས་བཀའ་མངགས་བཞིན་ད་ལྟ་ཉམས་ཞིབ་ཀྱི་བྱེད་སྟངས་རེད། ད་ནང་བཞིན་གྱི་ཉམས་ཞིབ་ཀྱི་དམིགས་ཡུལ་དགོས་པ་རྒྱུ་མཚན་བཅས་ནས་མ་གཅིག་དེབ་ཅིག་མ་དེ་འདྲ་ཅིག་མ་བཟོས་གནང་བ་རེད། ནང་གསེས་ནང་བཟོས་པའི་ནང་། བོད་གནས་ཉམས་ཞིབ་ཁང་གི་ལས་འགན་དང་དམིགས་ཡུལ། ནང་གསེས་ཚན་པ་རུ་རིགས་གཅིག་རྐང་འཛིན་ཉམས་ཞིབ་པ་དང་གནས་ཚུལ་འཚོལ་སྒྲུབ་དང་དཔྱད་ཞིབ་ཀྱི་ཚན་པ། སྒྲ་སྒྱུར་ཚན་པ། རླུང་འཕྲིན་དང་བརྙན་འཕྲིན་གྱི་ཚན་པ། ས་ཁྲ་བཟོ་མཁན་དང་འཛིན་སྐྱོང་གི་ཚན་པ་བཅས་ཉམས་ཞིབ་ཁང་ནས་ཉམས་ཞིབ་ཀྱི་དུས་དེབ་དང་དཔྱད་ཡིག་བོད་གནས་ཕྱོགས་བསྡུས་འདོན་སྤེལ་བྱ་རྒྱུ། ཉམས་ཞིབ་ཀྱི་དྲ་རྒྱ་བཟོ་རྒྱུ། ཉམས་ཞིབ་མཁས་པའི་བགྲོ་གླེང་ནང་གོ་སྒྲིག་དང་། མཁས་པའི་བགྲོ་གླེང་ནང་ཞུགས་རྒྱུ། བོད་དང་འབྲེལ་བའི་གནས་ཚུལ་དེབ་དང་དུས་དེབ། ཚགས་པར། དྲ་རྒྱ། གཞན་ཡང་གནས་ཚུལ་བརྒྱུད་ལམ་མཐའ་དག་ནས་ཐོབ་ཐབས་ཀྱིས་གསོག་ཉར་བྱ་རྒྱུ་སོགས་དམིགས་འཛིན་བྱས་ཡོད། དེ་ད་ལྟ་འདི་ག་ས་དམིགས་ཡུལ་དང་ལམ་སྟོན་དེ་ནང་གསལ་བསྡད་པའི་ད་ལྟ་འདི་རེད་ལས་འཆར་དེ། ཉམས་ཞིབ་བྱེད་སྟངས་དང་ཉམས་ཞིབ་ཀྱི་གནད་དོན། གཙོ་བོ་དེང་དུས་ཉམས་ཞིབ་བྱེད་སྟངས་དང་མཐུན་པའི་ཡོན་ཞིབ་Qualitative Research་དང་། དངོས་ཞིབ་Quantitative Research་ལམ་སྲོལ་ལྟར་ཉམས་ཞིབ་བྱེད་སྟངས་དང་ཉམས་ཞིབ་ཀྱི་གནད་དོན་ཡང་གསལ་པོ་བཟོས་ནས། ཉམས་ཞིབ་པ་སུ་འདྲ་ཞིག་ཡིན་ན་ཡང་ཉམས་ཞིབ་ཀྱི་ལས་འགན་དང་དམིགས་ཡུལ། ཉམས་ཞིབ་ཀྱི་གནད་དོན། ཉམས་ཞིབ་བྱེད་སྟངས་སོགས་ཁ་གསལ་བཟོས་ནས་ཁྲིད་ཐབས་བྱས་ཡོད། གནས་ཚུལ་འཚོལ་སྒྲུབ། དེ་སྔོན་ལ་ད་ལྟ་དེ་བོད་ཡིག་དང་རྒྱ་ཡིག་བྱས། དེ་ནས་99་ཙམ་ནས་ཨིན་ཇི་ནང་ལ་གནས་ཚུལ་ལྟ་ཡ་དེ་བྱུང་ཤག་དེ་ནས་99་ཙམ་ནས་ང་ཚོ་གནས་ཚུལ་འཚོལ་སྒྲུབ་བྱས་ཏེ་དེ་བོད་ཡིག་རྒྱ་ཡིག་ཨིན་ཇི། ཧིན་དི། དེ་མིན་པའི་ད་ལྟ་ང་ཚོ་ལས་བྱེད་ཚོ་སྐད་ཡིག་ཤེས་བསྡད་པ་དེ་ནང་ལ་གནས་ཚུལ་ སོ་སོ་ཚོ་ཕར་འཚོལ་ཡག་ཐབས་ཤེས་བྱས་ནས་འོ་འདུག་བྱས་ནས་སྐད་ཡིག་འདྲ་མི་འདྲ་ནང་ལ་གནས་ཚུལ་ཐབས་ཤེས་བྱས་ཡོད། ཉམས་ཞིབ་ཁང་བཙུགས་ནས་བཟུང་བོད་དང་འབྲེལ་བའི་གནས་ཚུལ་འཚོལ་སྒྲུབ་བྱས་ཡོད། བོད་ཡིག་དང་རྒྱ་ཡིག་ཙམ་མ་ཟད་སྤྱི་ལོ་1999་ནས་དབྱིན་ཡིག་དང་ཕྱི་ལོ་2002་ཙམ་ནས་ཧིན་དི་སོགས་ནང་ཡོད་པའི་གནས་ཚུལ་གལ་ཆེ་ཁག་ཤེས་ཐབས་ཀྱིས་གོང་མར་དུས་ཐོག་ཕུལ་བ། དཔྱད་ཞིབ་བྱས་པ། འདེམས་ཆ་བཟོས་ནས་གསོག་ཉར་བྱས་པ་སོགས་བྱས་ཡོད། སྤྱི་ལོ་2001་ནས་ད་བར་རྒྱ་ཡིག་ཐོག་ཐོན་པའི་བོད་འབྲེལ་གནས་ཚུལ་ཀམ་པུ་ཊར་ནང་གསོག་འཇོག་བྱས་པ། GB་10་ཙམ་གྱི་ད་ལྟ་དེ་བྱས་ན་ཕལ་ཆེར་ཤོག་གྲངས་བརྩིས་པ་ན་ཕལ་ཆེར་འབུམ་ཁ་ཤས་ཤིག་ཡོད་པ་འདྲ། དེ་འདྲས་ཅིག་ཡོད་པ་རྣམས་གནད་དོན་སོ་སོས་དབྱེ་ནས་གཟིགས་བདེ་ཆེད་བོད་གནས་དྲ་མཛོད་བཟོས་མུས་ཡིན་ན་བོད་གནས་ཐོག་ཉམས་ཞིབ་མཁན་ལ་ཕན་ཐོགས་ཆེན་པོ་ཡོང་ངེས་ཡིན། ད་དེ་ནི་ང་ཚོས་དེ་ག་སོགས་རེད་ཅིག་གི་གནས་ཚུལ་མར་ཕྱོགས་སྒྲིག་བྱས་ནས་གལ་ཆེ་ཆེ་མར་ཕྱོགས་སྒྲིག་བྱས་བྱས་ད་ལྟ་དེ་བྱས་བཞག་པ་དེ་ལ་ན་བོད་རང་སྐྱོང་ལྗོངས་ཟེར་བའི་གནས་ཚུལ་ཕྱོགས་སྒྲིག་དེ་བོད་རང་སྐྱོང་ལྗོངས་ཀྱི་གནས་ཚུལ་ཕྱོགས་སྒྲིག་དེ་བྱས་ཤོག་གྲངས་བྱས། མཚོ་སྔོན་ཞིང་ཆེན་ཟེར་བའི་གནས་ཚུལ་ཕྱོགས་སྒྲིག་ཨ་ནི་དཀར་མཛེས་བོད་རིགས་རང་སྐྱོང་ཟེར་བའི་གནས་ཚུལ་ཕྱོགས་སྒྲིག་བདེ་ཆེན་བོད་རིགས་ཟེར་བའི་གནས་ཚུལ་ཕྱོགས་སྒྲིག་འདི་ད་ལྟ་ས་ཁུལ་སོ་སོ་གི་ལོ་རྒྱུས་ཨ་ནི་དེ་ནང་ལ་ག་འདྲ་ག་འདྲ་སྲིད་འཛིན་གྱི་དཔེ་འདི་དབྱེ་མཚམས་ག་འདྲ་ག་འདྲ་བཟོས་ཡོད་མེད་དང་དེ་ནང་ལ་ཨ་ནི་ག་འདྲ་ག་འདྲ་ཡོད་མེད་འགོ་ཁྲིད་ག་འདྲ་ཡོད་མེད་འཛིན་སྐྱོང་ག་འདྲ་དེ་འདྲ་གི་གནས་ཚུལ་ད་ལྟ་རྒྱ་མི་གི་ས་ཆ་དུམ་བུར་བཅད་བྱས་པའི་ས་ཆ་འཛིན་སྐྱོང་གི་དེ་གཟིགས་བདེ་བྱས་ནས་དེ་འདྲ་གྱི་ཕྱོགས་སྒྲིག་གནང་བཞག་སྨི་ལི་བོད་རིགས་རང་སྐྱོང་རྫོང་ཟེར་བའི་གནས་ཚུལ་ཕྱོགས་སྒྲིག་ད་དེ་ནས་སྐུ་ཡི་ཡང་སྲིད་ཕེབས་ཕྱོགས་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་རྒྱ་ནག་དབུས་དམར་ཚོགས་སྐབས་17་པའི་འཐུས་མི་དང་འགོ་ཁྲིད། པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་བོད་རང་སྐྱོང་ལྗོངས་ཟེར་བའི་བེད་སྤྱོད་ལས་བྱེད་པའི་དབང་ཆ་འཛིན་སྟངས། བོད་རང་སྐྱོང་ལྗོངས་ཟེར་བའི་དམངས་འཐུས་སྲིད་གཞུང་སྲིད་གྲོས་བཅས་ཀྱི་འགོ་ཁྲིད་ངོ་སྤྲོད། འོད་ཟེར་གྱིས་བརྩམས་པའི་རྩོམ་ཡིག་ཕྱོགས་སྒྲིག་ད་ག་ནང་བཞིན་གྱི་ཝང་ལི་ཞུང་གི་རྩོམ་ཡིག་ཕྱོགས་སྒྲིག་དེ་ནི་99་ནས་2009་བར་གྱི་རྒྱ་དམར་གྱི་འཆལ་གཏམ་སྤེལ་བ་རྣམས་ཕྱོགས་སྒྲིག་དེབ་བདུན་དང་བོད་རང་སྐྱོང་ལྗོངས་ཟེར་བའི་སྒྲིག་ཁྲིམས་དེབ་གཉིས་བཅས་དེ་ད་ལྟ་དེབ་ཆག་རང་བཟོ་བཞག་པ་ད་ལྟ་གལ་ཆེ་ཆེ་དེ་དེ་ལས་ད་ལྟ་མང་ཡོད་དེ་ང་ཚོ་དེ་སྙིང་བསྡུས་ཀྱིས་མར་བཏོན་པ་ཡིན། དཔྱད་ཞིབ་བྱས་པ་དེབ་གཟུགས་འདེམས་ཆ་བཟོས་པ། ད་དེ་ནི་དཔྱད་ཞིབ་རང་བྱས་བྱས་ནས་མར་ཅིག་ང་ཚོ་དེབ་ཐོག་ལ་མར་སྤེལ་བཞག་པ་དེ་དེ་སྔོན་ལ་ད་ལྟ་རྒྱ་བོད་གཉིས་ཀྱི་ཤར་ལྷོའི་ས་མཚམས་གང་ནས་བཅད་པའི་སྐོར་ཟེར་ཡ་ཅིག་ཤོག་གྲངས་117་བྱས་པ་ཅིག་དེ་གནང་བཞག་དེའི་གཞུག་ལ་ད་ལྟ་ང་ཚོ་2003་ལོ་ལ་ཡང་ཅིག་གི་རིགས་གཅིག་རྐང་འཛིན་ཉམས་ཞིབ་རང་བྱས་བྱས་ནས་བོད་དང་རྒྱ་གི་ས་མཚམས་སྐོར་ལ་ལས་བྱེད་ཅིག་དེ་འདྲས་བྱས་བྱས་ནས་ང་ཚོས་ད་ལྟ་བོད་དང་རྒྱ་ནག་གི་ས་མཚམས་ག་ནས་བཅད་ཀྱི་ཡོད་པ་དེ་ཤོག་གྲངས་421་ཙམ་ཅིག་ང་ཚོ་དེ་བྱས་ནས་ད་ལྟ་དེབ་རང་དེ་པར་སྐྲུན་བྱེད་ཐུབ་ཡོད་མ་རེད་དེ་དེ་འདྲས་ཅིག་ང་ཚོས་ཞུས་ཡོད། ད་ག་ནང་བཞིན་གྱི་ནུབ་སྤྱོད་ཐལ་སྤྱོད་ཆེན་མོ་དང་དེ་ཡི་སྲིད་བྱུས་སྐོར་ཤོག་གྲངས་58་དང་། དེ་ནས་ད་ལྟ་འདི་དཔྱད་ཡིག་ནང་དཔྱད་ཐུང་ཐུང་ཐུང་དཔྱད་བྱས་པ་དཔེར་ན་བོད་ནང་གི་ལྕགས་ལམ་ལ་དཔྱད་པ་ཟེར་འདྲ་བ་བོད་རྒྱ་ཞི་མོལ་སྐོར། རྒྱ་ནག་དཔོན་རིགས་སྐོར། ལོ་ལྔ་ཚན་12་སྐོར། སྲིད་གྲོས་སྐོར། དམངས་འཐུས་སྐོར། བོད་ཀྱི་ལས་དོན་སྐོར། བཞུགས་མོལ་ཚོགས་འདུ་སྐོར། ཀྲུང་གོའི་བོད་ཀྱི་རིག་གནས་སྐོར། དཀར་མཛེས་སུ་བཙན་ཤེད་ལག་བསྟར་སྐོར། ས་ཁུལ་རང་སྐྱོང་གི་རྒྱབ་ཤ་དཀར་པོའི་དེ་ལ་བའི་དཔྱད་པ། དགའ་ལྡན་ཕོ་བྲང་ནང་ལ་ལས་འགུལ་སྤེལ་བཞག་པ་དེ་གི་དཔྱད་པ། གཏེར་ཁ་སྐོར། ད་ག་ནང་བཞིན་གྱི་བོད་ཀྱི་ག་ས་ར་ས་ཁུལ་སྣ་ཚོགས་ནང་ལ་དེ་བྱུང་བསྡད་པའི་གནས་ཚུལ་དང་བཅས་ནས་ད་དེ་ཚོའི་ཆ་ཚང་ཅིག་བསྡོམས་པ་ཡིན་ན་ཕལ་ཆེར་དཔྱད་ཞིབ་ཐུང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 ་བྱས་བཞག་པ་དེ་ཕལ་ཆེར་བརྒྱ་གྲངས་ཅིག་བྱེད་ཀྱི་འདུག་དེ་ཆ་ཚང་དེ་ངས་སྐྱོར་དེ་ནི་ཕལ་ཆེར་དུས་ཚོད་འགོར་འགྲོ་གི་རེད་བསམ་གྱི་འདུག་དེ་ཅིག་ཕར་བཞག་བཞག་གི་ཡིན། ད་དེ་ནས་གཞུག་ལ་ད་ལྟ་ཉམས་ཞིབ་ཀྱི་ད་ལྟ་བཀའ་དགོངས་གཞིར་བཟུང་གི་བཀའ་བློན་ད་ལྟ་བཀའ་ཤག་རེད། ད་ག་ནང་བཞིན་གྱི་དེ་བདེ་སྲུང་ལས་ཁུངས་བཀའ་ཤག་གཞིར་བཟུང་གི་ཉམས་ཞིབ་ཀྱི་ལམ་སྟོན་དང་དེ་བཟོས་པའི་གཞུག་དེ་ལ་ང་ཚོ་ཉམས་ཞིབ་ཀྱི་ཁང་པ་དེ་ཕར་2004་ལོ་ལ་ཕར་རྒྱ་སྐྱེད་བཏང་བྱས་ནས་དེ་ཉམས་ཞིབ་ཀྱི་ད་ལྟ་ཁོར་ཡུག་དང་མཐུན་པའི་ཐོག་ནས་ང་ཚོ་ཕར་བསྐྲུན་ཐབས་ཅིག་བྱས་ནས་ད་ལྟ་དོ་ཞིག་གནང་ཡོད། ད་དེ་ནས་ཉམས་ཞིབ་ཀྱི་དཔེ་མཛོད་ཉམས་ཞིབ་རྒྱ་ཆེ་གཙོ་བོ་གནས་ཚུལ་གྱི་ཕོངས་པ་མེད་པ་དང་ཁུངས་ལྡན་གནས་ཚུལ་ཆ་ཚང་བ་དགོས་གལ་ལྟར་ད་ལྟའི་བོད་ནང་གི་གནས་ཚུལ་ལོ་རྒྱུས་དང་འབྲེལ་བའི་དེབ་དང་དུས་དེབ་ཉོ་སྒྲུབ་དང་ཚགས་པར་གསལ་བསྒྲགས་ཚིག་ཐོ་རླུང་འཕྲིན་དང་བརྙན་འཕྲིན་གྱི་གནས་ཚུལ་གསོག་ཉར་བྱས་ཐོག་བདེ་སྲུང་ལས་ཁུངས་ནས་དེབ་དང་དུས་དེབ་ཚགས་པར་འདི་གར་སྣ་གསུམ་བྱུང་ཡོད། དེ་བཞིན་འདི་ལས་ནས་གནས་ཚུལ་འཚོལ་སྒྲུབ་དང་དཔྱད་ཞིབ། དེབ་པར་སྐྲུན་བྱས་པ་རྣམས་བཅས་ཁྱོན་དེབ་དང་དུས་དེབ་ཚགས་པར་རླུང་འཕྲིན་བརྙན་འཕྲིན་སྒྲ་ཕབ་འདེམས་ཆ་བཟོས་པ་དང་གསལ་བསྒྲགས་སོགས་ཁ་གྲངས་4000་ལྷག་དང་བོད་གནས་བརྙན་འཕྲིན་འཁོར་ཐག་འོད་སྡེར་བསྡོམས་གྲངས་1871། རྒྱ་ཡིག་ནང་ཡོད་པའི་གནས་ཚུལ་གྱི་སྒྲ་མཛོད་བཅས་ཡོད་པ་རྣམས་གསོག་ཉར་དང་ལྟ་ཀློག་ཁང་སོགས་བསྐྲུན་ནས་ཉམས་ཞིབ་པའི་ལས་བྱེད་ཙམ་མ་ཚད་བོད་ཀྱི་གནད་དོན་ཐོག་དོ་སྣང་བྱེད་མཁན་གྱི་ཕྱི་ནང་གི་མི་སྣ་མང་པོར་ཕན་ཐོགས་བྱུང་ཡོད་ལ། མ་འོངས་པར་གལ་འགངས་ཆེ་བའི་བོད་ཀྱི་ལོ་རྒྱུས་ཀྱི་ཡིག་མཛོད་ཅིག་ཆགས་ངེས་ཡིན། བགྲོ་གླེང་དང་ཟབ་སྦྱོང་ལན་འདེབས། འདི་གའི་ལས་བྱེད་རྣམས་རང་གཞུང་གི་བཀའ་ནམ་ཕེབས་སྐབས་བོད་ཀྱི་གནད་དོན་དང་འབྲེལ་བའི་བགྲོ་གླེང་དང་ཟབ་སྦྱོང་ནང་ཞུགས་པ་དང་། རྒྱ་གཞུང་གི་ཕྱོགས་བཤད་ཀྱི་ལན་འདེབས་ཚོགས་ཆུང་ནང་ཞུགས་ནས་ཞུགས་པ་མ་ཟད། ཡིག་ཆ་མཁོ་སྤྲོད་སོགས་ཀྱི་ལས་དོན་སྣེ་མང་ཞུས་ཡོད། ལྷག་པར་དུ་བོད་ཀྱི་གནས་ཚུལ་འབྱུང་ཁུངས་དཀོན་པའི་སྐབས་སུ། བོད་གནས་འཚོལ་སྒྲུབ་ཀྱིས་རང་གཞུང་གི་མཛད་གཙོ་རྣམ་པའི་མཁྱེན་རྟོགས་སུ་དུས་ཐོག་ཕུལ་ཐབས་དང་། གནས་ཚུལ་གལ་ཆེ་ཁག་དཔྱད་ཞིབ་བྱས་པ་དང་། ཕྱི་ནང་གི་བོད་གནས་ཐོག་དོ་སྣང་དང་ཉམས་ཞིབ་བྱེད་མཁན་རྣམས་ལ་འདི་སླད་ནས་ཁྲིད་སྟོན་གང་ཐུབ་ཞུས་ཡོད། འགྲོ་བཞིན་པའི་ལས་འཆར། རྒྱ་དམར་གྱིས་བོད་དུམ་བུར་བཅད་པའི་འཛིན་སྐྱོང་ས་ཁུལ་གྱི་ས་མིང་དང་ལོ་རྒྱུས། མི་འབོར་སྐོར་ཕྱོགས་བསྡུས་ཕལ་ཆེར་ཚར་ངེས་ཡོད། དེ་བཞིན་བོད་ཀྱི་ས་ཁུལ་ཁག་གི་འགོ་ཁྲིད་དཔོན་རིགས་ཁག་གི་མིང་དང་ལོ་རྒྱུས་ཕྱོགས་བསྡུས་བྱེད་བཞིན་པ་ཡིན། རྒྱ་ཡིག་ཐོག་བོད་གནས་རྣམས་ཆབ་སྲིད་དང་དཔལ་འབྱོར། གཏེར་ཁ། ཆོས་རིག་སློབ་གསོ། ཁོར་ཡུག་གནད་དོན་བཞིན་དབྱེ་ནས་བོད་གནས་ཚིག་མཛོད་བཟོ་མུས་ཡིན། རིག་གནས་གསར་བརྗེ་སྐོར། ད་ལྟ་དེ་ང་ཚོ་དེ་ག་ས་གསར་བརྗེ་ཆེན་པོའི་སྐོར་ལ་ད་ལྟ་ལས་འགུལ་ཅིག་ད་ལྟ་འགྲོ་བཞིན་པ་ཡིན་ལ། དེ་ད་ལྟ་དེ་ག་ས་ངས་དེ་གོང་དུ་ད་ལྟ་དེ་ཞུས་ཡོད། དེ་དེབ་ཁག་ཅིག་ད་ལྟ་ང་ཚོ་དེབ་པར་རྒྱག་ཆོག་ཆོག་བྱས་ནས་བཟོས་ཚར་བ་ཡིན། ད་ག་ནང་བཞིན་གྱི་ད་ག་ས་དེ། བོད་ཀྱི་དམག་མི་རྙིང་པའི་ལོ་རྒྱུས་དང་ཁ་རྒྱུན་ལོ་རྒྱུས་ཅིག་ང་ཚོ་དེ་མར་ཕབ་བྱས་འདུག་སེ་བཟོས་ཡོད། དེ་ཡས་ད་ལྟ་དེ་པར་རྒྱག་ཆོག་ཆོག་བྱས་འདུག་སེ་ཡོད། ད་ག་ནང་བཞིན་གྱི་ད་ལྟ་མ་འདོད་སྤྲུལ་སྐུ་སྐོར་ད་ལྟ་ཡང་ད་ལྟ་དེ་སྔོན་ནས་ང་ཚོ་ལས་བྱེད་ཅིག་གིས་ཉམས་ཞིབ་བྱས་ཡོད་རེད། ད་ལྟ་མུ་མཐུད་ནས་མ་འདོད་སྤྲུལ་སྐུ་དང་དེ་ཚོ་སྐོར་ལ་ད་ལྟ་ང་ཚོ་ཉམས་ཞིབ་བྱས་ནས་འགྲོ་བཞིན་པ་ཡིན། ད་ག་ནང་བཞིན་གྱི་ད་ལྟ་དགོན་པ་ཁག་བོད་ནང་གི་དགོན་ཁག་ད་ལྟ་ས་ཆ་ག་པ་ག་པ་ཡོད་ཀྱི་ཡོད་པ་དང་། དེའི་ནང་ལ་ད་ལྟ་གྲྭ་གྲངས་ག་ཚད་ཡོད་མེད། དེའི་ནང་གི་གནད་ཡོད་ལས་སྣེ་སུ་སུ་ཡོད་མེད་སྐོར་ལ་ང་ཚོ་རོབ་ཙམ་ཅིག་ད་ལྟ་སྔོན་མ་ཅིག་བྱས་ནས། ད་ལས་བྱེད་ཅིག་ད་ལྟ་ཕར་ཚུར་གནས་སྤོས་ཕྱིན་བྱས་ནས་ཁོ་ལས་ཀ་དེ་ལྷག་བསྡད་མི་འདུག་དེ་ང་ཚོ་ཅིག་འཆར་གཞི་ཅིག་འགྲོ་བསྡད་ཡོད། ད་ག་ནང་བཞིན་གྱི་གཏེར་ཁའི་སྐོར་ད་ལྟ་རྒྱ་ཡིག་ནང་ལ་ཡོད་བསྡད་པའི་གནས་ཚུལ་མང་པོ་ཅིག་ང་ཚོ་ལས་བྱེད་ཚོ་ད་ལྟ་ཚུར་བསྒྱུར་བྱས་ནས། སྤྱི་བཏང་གི་ང་ཚོ་ལས་བྱེད་ཉམས་ཞིབ་པ་མང་ཆེ་བ་ཅིག་དབྱིན་ཇི་དང་བོད་ཡིག་མ་གཏོགས་རྒྱ་ཡིག་ཞེ་དྲག་ཤེས་ཀྱི་མེད་དུས། རྒྱ་ཡིག་ནང་ལ་གནས་ཚུལ་ཕོན་ཆེན་པོ་ཡོད་པ་འདི་ད་ཅིག་དབྱིན་ཇི་དང་བོད་ཡིག་ཤེས་མཁན་ཚོ་ལ་ཕར་ལས་སླ་པོའི་ཐོག་ནས་ཕར་ཐོབ་ཐུབ་ཡག་གི་དེ་འདྲའི་ཐབས་ཤེས་ཅིག་ང་ཚོ་ལས་འགུལ་ཅིག་ད་ལྟ་སྤེལ་བཞིན་པ་ཡིན། ད་འདུག་སེ་བྱས་སྙིང་བསྡུས་ཅིག་ང་ཚོ་ཞུས་ཡོད་ལ། ཨ་ནི་ད་ལྟ་སྤྱི་བཏང་གི་ངས་ད་ལྟ་ཞུས་དེ་ཡང་འདི་འདྲ་དེ་སྙིང་བསྡུས་རང་ཡིན། ཨ་ནི་ལྷག་པར་དུ་ང་རང་སེམས་འཚབ་ག་རེ་འདུག་ཟེར་ན། དེ་སྔོན་མ་ད་ལྟ་ངའི་ལོ་རྒྱུས་ནང་ལ་མར་བལྟས་ཡོང་དུས་དེ་74ནས་བྱས་བྱས་མར་དེ་ལས་ཀྱི་སྣེ་མོར་ཞུགས་བྱས་ད་ལྟ་ཉམས་ཞིབ་ཐོག་ལ་ཕྱག་ལས་གནང་དེ་ཚོ་དངོས་གནས་སྐུ་ལས་མང་པོ་བསྐྱོན་བྱས། དེ་སྐབས་དང་འཚམས་པའི་ཐོག་ནས་ཁོང་རྣམ་པ་ཚོ་སྐུ་ལས་བསྐྱོན་བཞག་པ་དེ་ཆ་ཚང་ཅིག་ངས་འདི་ནི་སྙན་སྒྲོན་ནང་ལ་ཕལ་ཆེར་ཕུལ་ཐུབ་ཡོད་མ་རེད་བསམ་བསམ་ང་རང་དྲན་གྱི་འདུག་བྱས་ཙང་དེ་ཚོ་ནང་ལ་དགོངས་དག་ཞུ་བ་ཡིན། ད་དུང་ངས་ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་སྐོར་ལམ་སྟོན་གསུང་བཤད་གནང་རྒྱུ། མང་གཙོ། ཀ་བ་གསུམ་གྱི་མཛད་གཙོ་རྣམ་པ། སྲི་ཞུ་རྣམ་པ། སྐུ་མགྲོན་རྣམ་པ། ད་ག་ནང་བཞིན་ཏེ་ཆེད་མངགས་ཕེབས་པའི་འབུམ་རམས་པ་ལག་ཁྱེར་བཞེས་མཁན་སློབ་ཕྲུག་རྣམ་པ་ཚང་མ་ལ། ད་རིང་འདིར་བོད་ཀྱི་ཉམས་ཞིབ་ཁང་སྒོ་འབྱེད་སྐབས་ལ་རྣམ་པ་ཚོ་ཕེབས་པ་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྕམ་ཧི་ལ་རི་ཀི་ལིན་ཊོན་གྱིས་ཁ་སང་སྔོན་མ་ཉམས་ཞིབ་ཁང་ཞིག་ལ་ཕེབས་དུས་གང་ཅིག་གསུངས་བཞག་དེ་བདེན་པ་ཡིན་ན་བསམ་བསམ་འདྲ་ཚོར་བ་བྱུང་སོང་། སུ་ཡིན་ནའི་ཡང་ཅིག་ཚོགས་པ་ཡིན་ནའི་ཡང་གཞུང་ཡིན་ནའི་ཡང་འཛིན་སྐྱོང་གཅིག་ལ་འགན་འཁྱེར་ནས་འཛུལ་ཞུགས་བྱས་ཚར་བའི་གཞུག་གུ་ལ། དེ་ནས་མ་ཐོན་བར་དུ་སོ་སོའི་ཀླད་པ་ནང་ལ་འདི་སྔོན་ལ་ག་རེ་ཤེས་པ་དེ་ག་རེ་སྦྱངས་པ་དེ་རང་འཇགས་ལྷག་གི་རེད། དེ་ཡིན་དུས་སྐབས་ལ། གཞུང་ནང་ལ་ཡིན་པ་ཡིན་ནའི་རེད། ཚོགས་པ་ནང་སུ་ཡིན་པ་ཡིན་ནའི་ཡང་། ཞུ་བའི་སྐབས་ལ། སྐབས་དང་དུས་ནང་ལ་ཅིག་ཀླད་པ་དཀྲུག་ཡ་ཟེར་ནའི་རེད། ཁོ། སློབ་སྦྱོང་བྱེད་ཡ། ཉམས་ཞིབ་བྱེད་ཡ་གི་གོ་སྐབས་འདི་རག་ཁག་པོ་ཆགས་བསྡད་ཡོད་རེད། གང་ཟེར་འཛིན་སྐྱོང་དང་འབྲེལ་བའི་དུས་རྒྱུན་དུ་ནི་ཕྱག་ལས་མང་པོ་ཞིག་གནང་དགོས་དུས་སྐབས་ལ། འདི་སོང་ཙང་གཞུང་ཡིན་པ་ཡིན་ནའི་ཡང་། ཚོགས་པ་ཁག་ཆེ་ཁག་འདི་གས་ཀྱིས་ཡིན་གཅིག་མིན་གཅིག་ཉམས་ཞིབ་ལྷན་ཁང་ཅིག་བཙུགས་དགོས་རེད། བཙུགས་དགོས་རྒྱུ་མཚན་འདི་སྐབས་དང་དུས་ལ་གནས་ཚུལ་གཏིང་ཟབ་པ་དགོས་ཀྱི་ཡོད་པ་ཡིན་ན། འདི་ཅིག་གནད་དོན་འདི་འདི་ནས་ཆགས་ཤག་འདིའི་ཆེད་དུ་ཉམས་ཞིབ་བྱེད་རོགས་གྱིས། འདི་ཛ་དྲག་དགོས་ཀྱི་འདུག་དུས་འདི་འདྲ་ཅིག་ལ་དགོས་ཀྱི་འདུག་ཟེར་བྱུང་བ་ཡིན་པ་ཡིན་ན། ཨ་ནི་འཛིན་སྐྱོང་ནང་ལ་ཡིན་པ་ཡིན་ནའི་ཡང་། གཞུང་ནང་ལ་ཡིན་པ་ཡིན་ནའི་ཡང་། ཕྱག་ལས་གནང་མཁན་ཚོ་ལ་ཨ་ནི་ཁོ་ འཆར་གཞི་བཏིང་སྟངས། སྲིད་ཇུས་གཏན་འབེབས་བྱེད་སྟངས་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཐུགས་ཕན་གསོས་ཀྱི་ཡོད་ཙང་། ཉམས་ཞིབ་ལྷན་ཁང་ཟེར་མཁན་དེ་དགོས་ཀྱི་ཡོད་པ་འདི་ཡོངས་གྲགས་ཆགས་བསྡད་ཡོད་རེད། ད་ལྟ་དྲུང་འཕར་བློ་བཟང་ལགས་གསུངས་པ་ནང་བཞིན་རེད། བདེ་སྲུང་བོད་གནས་ཉམས་ཞིབ་ཁང་དབུ་འཛུགས་བྱས་རྗེས་70་དོན་གྲངས་ནས་བྱས་རྗེས་ད་ལྟ་བར་དུ་ཉམས་ཞིབ་གནང་བྱས་པར་སྐྲུན་གནང་བཞག་པ། རྩོམ་ཞིབ་འཇུག་བྱས་བཞག་པ། དངོས་གནས་རང་སྔོན་མ་འདི་ནང་ཉམས་ཞིབ་གནང་མཁན་ལས་བྱེད་པ་ཚོ་གིས་སྐུ་ལས་ཞེ་པོ་ཞིག་བསྐྱོན་བྱས། ཁ་ཡོད་ལག་ཡོད། འབྲས་བུ་སྨིན་པ། གསལ་པོ་ཞེ་དྲག་ཡིན་པ་འདི་ད་ལྟ་དྲུང་འཕར་བློ་བཟང་ལགས་གསུངས་སོང་། འདི་སོང་ཙང་ད་ལྟ་བར་དུ་ཕྱག་ལས་གནང་མཁན་ནི་བཀའ་བློན་ནས་གཙོས་པའི་འགན་འཛིན་དང་ཉམས་ཞིབ་པ་ཚང་མ་ལ། ཞེ་དྲག་ཡག་པོ་གནང་ཤག་བྱས་བྱས། བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་བཀའ་ཤག་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལན་བོད་ཀྱི་ཉམས་ཞིབ་ཁང་འདི་གལ་ཆེན་པོ་བརྩིས་པའི་ཐོག་ནས། འདི་ནང་ལ་གཞི་རྩའི་བཀའ་ཤག་ཁོངས་གཏོགས་ཡིན་པ་ལ། བདེ་སྲུང་བཀའ་བློན་དང་དྲིལ་བསྒྲགས་བཀའ་བློན་ཡོད་པའི་ཐོག་ནས། ཨ་ནི་རིམ་པས་ང་ཚོ་ག་ཟེར་དགོས་རེད། ལས་གཞི་སྤེལ་ཡག་གི་འཆར་གཞི་ཡོད། བཀའ་ཤག་ཐོག་ནས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ད་བརྩི་དགོས་རྒྱུ་མཚན་དེ་ད་ངས་བིག་ཞུས་པ་ཡིན། གཙོ་བོ་ག་རེ་ཡིན་པ་འཛིན་སྐྱོང་ག་འདྲ་ཡིན་པ་ཡིན་ནའི་ཡང་ད་དྲི་བ་ཟེར་ནའི་རེད། ཆེན་པོ་དེ་འདྲ་མང་པོ་ཅིག་ད་དུས་རྟག་ཏུ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ནི་ང་ཚོ་དང་འབྲེལ་བ་ཆེ་བའི་ཆ་བཞག་པ་ཡིན་པ་ཡིན་ན་ད། བོད་ཀྱི་སྒྲིག་འཛུགས་འདི་ལོ་50་ནང་ལ་ག་འདྲས་ཆགས་ཀྱི་རེད། ད་ནང་བཞིན་བོད་པ་ཚོ་རྒྱ་གར་ནང་ལ་ལོ་50་ནང་ལ་ག་རེ་ཆགས་ཀྱི་རེད། རྒྱ་ནག་དང་བོད་བར་དུ་ག་རེ་ཆགས་ཀྱི་རེད། རྒྱ་ནག་དང་ཨ་རི་བར་དུ་ག་རེ་ཆགས་ཀྱི་རེད། རྒྱ་ནག་དང་ཡུ་རོབ་བར་དུ་ག་རེ་ཆགས་ཀྱི་རེད། རྒྱ་ནག་དང་ཨེ་ཤ་བར་དུ་ག་རེ་ཆགས་ཀྱི་རེད། དེ་བོད་ནང་གི་གནས་སྟངས་ག་རེ་ཆགས་ཀྱི་རེད་བྱས་ཡོང་དུས་སྒང་ལ་ད་དྲི་བ་ཆེན་པོ་ཞེ་དྲག་ཡོད་རེད། ད་ལོ་50་ནང་ལ་ག་རེ་ཆགས་ཀྱི་ཡོད་པ་འདི་སྔོན་ལོ་རྒྱུས་ལ་ཞིབ་འཇུག་གནང་། ད་ལྟའི་གནས་སྟངས་གཟིགས། ཨ་ནི་མ་འོངས་པ་ལ་ཚོད་ལྟ་བཟོ་འདྲ་བྱེད་དགོས་ཀྱི་ཡོད་རེད། ཚོད་ལྟ་བྱེད་པ་ལ་གཞི་རྩའི་ཨ་ནི་འགན་འཛིན་པ་ཅིག་འཛིན་སྐྱོང་པ་ཅིག་གིས་རྐུབ་བཀྱག་ལ་བཞུགས་བྱས་ད་ག་འདྲས་བྱེད་ན་ཞེས་བསམ་བློ་འཁོར་བྱས་ད་ཚོད་དཔག་རང་བྱས་བྱས་པ་འདི་ཚོད་དཔག་རང་ཆགས་ཀྱི་ཡོད་རེད། ཡིན་ནའི་ཉམས་ཞིབ་བྱས་པའི་ཐོག་ནས། ཨ་ནི་ཚོད་དཔག་ཟེར་ནའི་རེད། ཁོ་འབྲས་བུ་སྨིན་པ་འདི་ལ། ཨ་ནི་ཡང་ཁོ་འདི་ལ་རིན་ཐང་ཅིག་ཡོད་རེད། འདི་གཞི་བཞག་པའི་ཐོག་ནས་སྲིད་བྱུས་ཡིན་ནའི་རེད། ཕྱག་ལས་གནང་བ་ཡིན་པ་ཡིན་ན། ཁོ་ཧ་གོ་བའི་ཐོག་ནས། གདེང་ཚོད་ཡོད་པའི་ཐོག་ནས་གང་ལ་གང་འཚམ་ཅིག་སྔོན་ལ་འགྲོ་ཡ་གི་ལམ་སྟོན་ཐུབ་པ་ཆགས་དགོས། ལམ་སྟོན་མ་ཐུབ་པ་ཡིན་ནའི་ཡང་ཉེན་ཁ་ག་རེ་ག་རེ་ཡོད་མེད་དེ་ཨ་ནི་ཁོ་རྟོགས་ཐུབ་པ་ཆགས་སྲིད་པ་ཅིག་རེད། འདི་སོང་ཙང་ད་དྲི་བ་ཆེན་པོ་འདི་འདྲ་མང་པོ་ཡོད་ཡོང་དུས་སྐབས་ལ་ད་འདི་གནད་དོན་འདི་གས་ལ་ཆེད་མངགས་ད་སྲི་ཞུ་བ་རྣམ་པ་ཚོ་ཅིག་དུས་རྒྱུན་དུ་ནས་ད་འཛིན་སྐྱོང་ཕྱག་ལས་གནང་དགོས་དུས་སྐབས་ལ་འདི་གས་སྒང་ལ་ད་ག་རེ་ཆགས་ཀྱི་ཡོད་པ་འདི་ཨ་ནི་ཉམས་ཞིབ་ལྷན་ཁང་ནང་ལ་ཡོད་པའི་ཉམས་ཞིབ་པ་གིས་ད་འགན་གཙོ་བོ་ཆགས་ཡོང་གི་རེད། འདི་སོང་ཙང་ད་ཉམས་ཞིབ་ལྷན་ཁང་བཙུགས་བྱས་ང་ཚོའི་རེ་བ་ལ། བོད་ནང་གི་གནད་དོན་སྐོར་ཉམས་ཞིབ་ད་ལྟ་མང་པོ་གནང་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ཁོར་ཡུག་གཙོས་པའི་ཆབ་སྲིད་ཀྱི་ཐོག་ནས་གྲང་དམག་གང་ཅིའི་ཐོག་ནས་ཡིན་པ་ཡིན་ན་གནད་དོན་མང་པོ་ཞིག་ཡོད་ཡོང་དུས་སྐབས་ལ་འདི་གའི་ནང་ལ་བོད་ནང་ལ་གནས་སྟངས་ག་རེ་རེད་དོ་གཏིང་ཟབ་པོའི་ངོས་ནས་ཉམས་ཞིབ་བྱེད་ཐུབ་པ་ཡིན་པ་ཡིན་ན། འདི་གི་གནས་ཚུལ་འདི་ཨ་ནི་ང་ཚོ་སྲི་ཞུ་བ་བཀའ་ཤག་ནང་གྲོས་ཚོགས་ནང་ཅིག་བསམ་ཚུལ་བརྗེ་ལེན་བྱས་པ་ཡིན་ན་ཐུགས་ཕན་གསོས་པ་ཡོང་གི་ཡོད་ན་བསམ་པའི་རེ་བ་ཡིན། ཡིན་ནའི་ད་འདི་བྱས་པ་ལ་མཐུན་རྐྱེན་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཡང་ད་ཉམས་ཞིབ་གནང་མཁན་སྤུས་ཀ་ལྡན་པ་ཅིག་དགོས་ཀྱི་ཡོད་རེད། སྤུས་ཀ་ལྡན་པ་ཅིག་མེད་པ་ཡིན་ན་ད་འཆར་གཞི་ཆེན་པོ་བྱས། ཨ་ནི་སྒྲིག་གཞི་གཏིང་ཟབ་པོ་བྱས། ད་དོ་བདག་ཨ་ནི་ག་ཚོད་ཉམས་ཞིབ་པ་གནང་མཁན་སྤུས་ཀ་ལྡན་པ་ཞིག་མ་བྱུང་བ་ཡིན་པ་ཡིན་ན། ཨ་ནི་ཁོ་འཆར་གཞི་གཞིར་བཟུང་རེ་བ་གཞིར་བཟུང་སྒྲུབ་ཐུབ་པའི་ཁག་པོ་ཞེ་དྲག་ཆགས་ཡོང་གི་རེད། འདི་སོང་ཙང་བཀའ་ཤག་ཐོག་ནས་ད་ལྟ་བོད་ཀྱི་ཉམས་ཞིབ་ཁང་ནང་མཐུན་རྐྱེན་སྤྲོད་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོང་གི་རེད། འདི་སོང་ཙང་འདི་ནང་ལ་ཉམས་ཞིབ་གནང་མཁན་ད་ལྟ་ཡོད་བཞག་པ་ཡག་པོ་ཞེ་དྲག་ཡོད་རེད་བྱས་བྱས་གསུང་གི་འདུག་ཁོ་རང་ཚོ་བསམ་ཚུལ་བརྗེ་ལེན་བྱེད་པའི་སྐབས་ལ་ཡིན་ནའི་ཡང་ད་ལྟ་ཅིག་རེ་བ་ཆེན་པོ་ཡོད་པའི་གསུང་གི་འདུག་དེ་འདྲའི་རེ་བ་བྱེད་ཀྱི་ཡོད། ད་ནང་བཞིན་ད་ལྟའི་འབུམ་རམས་པ་ལག་ཁྱེར་བྱེད་ནས་རེད། སློབ་སྦྱོང་གནང་མཁན་ཁོང་རྣམ་པ་དེ་ཕེབས་ཡོད་རེད། རིམ་པས་རིམ་པས་ཨ་ནི་བོད་མི་ནང་ལ་ཅིག་ད་ཉམས་ཞིབ་སྒང་ལ་ཉམས་མྱོང་ཡོད་མཁན། ད་ནང་བཞིན་ང་ཚོ་དེ་ཉམས་ཞིབ་པ་རྣམ་པ་ཚོ་བར་བགྲོ་གླེང་བྱེད། བསམ་ཚུལ་བརྗེ་ལེན་བྱས། དེ་ནས་ད་ད་ལྟ་བོད་ཀྱི་ཉམས་ཞིབ་ཁང་གི་འཆར་གཞི་ཅིག་ག་རེ་ཡོད་རེད་ཟེར་ན། ཟླ་བ་རེ་རེ་ལ་ཨ་ནི་སྐུ་མགྲོན་རེ་རེ་གདན་འདྲེན་ཞུས་བྱས། ཨ་ནི་བོད་དང་འབྲེལ་བའི་གི་གནད་དོན་ཐོག་ནས་དེ་བགྲོ་གླེང་གོ་སྒྲིག་བྱེད་ཡ་རེད། འདི་བྱས་པ་ཡིན་པ་ཡིན་ན་སྲི་ཞུ་བ་རྣམ་པ་ཚང་མ་ལ་ཐུགས་ཕན་གསོ་བའི་བསམ་པའི་རེ་བ་རེད། དེ་ནས་ཟླ་བ་གསུམ་ཡང་མིན་ཟླ་བ་བཞིའི་མཚམས་ལ་ཚོགས་འདུ་ཆེ་ཙམ་བྱས་བྱས་ཉི་མ་གང་ཟག་ནང་ལ་ཉི་མ་གཅིག་ནང་ལ་མཁས་དབང་གསུམ་གདན་འདྲེན་ཞུས་བྱས། ད་བོད་ཀྱི་ཁོར་ཡུག་གཙོས་པའི་ད་ད་ནང་བཞིན་གནད་དོན་གལ་ཆེ་བ་འདི་འདྲའི་སྒང་ལ་བགྲོ་གླེང་གོ་སྒྲིག་བྱས། ཉིན་གང་གོ་སྒྲིག་བྱས། ད་ལོ་རེ་རེ་ལ་ཚོགས་ཆེན་ཞིག་ཚོགས་བྱས། ཉི་མ་གཉིས་ཉི་མ་གསུམ་ནང་ལ་མཁས་པ་གང་ལ་གང་འཚམ་ཞིག་གདན་འདྲེན་ཞུས་པའི་ཐོག་ནས་བོད་དང་གནད་དོན་འབྲེལ་བ་ཡོད་པའི་བགྲོ་གླེང་ཅིག་བཙུགས་ཐུབ་པ་ཡིན་པ་ཡིན་ན། ཁོ་ཉམས་ཞིབ་པ་ད་ནང་བཞིན་སྲི་ཞུ་བ་སྤྱི་ཡོངས་ལ་ཐུགས་ཕན་གསོས་ན་བསམ་པའི་རེ་བ་རེད། འདི་སོང་ཙང་ད་ལན་ད་བོད་ཀྱི་ཉམས་ཞིབ་ཁང་ནས་ད་ལྟ་ཅིག་ཟླ་བ་རེ་རེ་ལ་ཚོགས་འདུ་སྐོང་ཡག་གཞི་རྩའི་ད་རིང་སྒོ་འབྱེད་བྱས་པ་རེད་དེ། འདི་ནས་རྒྱ་ནག་མཁས་པ་དང་ཕྱི་རྒྱལ་མཁས་པ་དང་དེ་འདྲས་ཕེབས་པའི་སྐབས་ལ་གོ་སྒྲིག་གང་ལ་གང་འཚམ་གནང་བསྡད་ཡོད་རེད། སྤྱི་ཡོངས་ད་ང་ཚོ་དེ་ལ་སྐུ་མགྲོན་སུ་ཕེབས་དགོས་འདུག་བསྟུན་དགོས་ཀྱི་ཡོད་རེད། དེ་སྐུ་མགྲོན་ཕེབས་མི་མ་འདོད་པའི་ཐོག་ནས་ཨ་ནི་ཡང་བོད་ཀྱི་ཉམས་ཞིབ་ཁང་རང་ནས་ཕྱི་ནས་སྐུ་མགྲོན་དམིགས་བསལ་གདན་འདྲེན་ཞུ་དགོས་བྱུང་བ་ཡིན་པ་ཡིན་ན་གདན་འདྲེན་ཞུས་བྱས་ད་བགྲོ་གླེང་གང་མང་གནང་ཡ་རེད། དེ་བྱས་པ་ཡིན་ན་ད་ཉམས་ཞིབ་ཁང་དེ་ག་རེ་ཆགས་ཡ་རེ་བ་ཡོད་ཟེར་ན། ད་གངས་སྐྱིད་ཟེར་ནའི་རེད། རྡ་རམ་ས་ལ་ནང་ལ་ཅིག་ཀླད་པ་དཀྲུག་ས་ཞིག་ཡོད་རེད་བ། Intellectual Hub ཟེར་ས་ཞིག་ཡོད་རེད་བ། གནས་ཚུལ་སྒྲུབ་ས་ཞིག་གནས་ཚུལ་བརྗེ་ལེན་བྱེད་ས་ཞིག་དེ་འདྲ་བྱས་ཅིག་གི་རེ་བ་རེད། ད་ག་ནང་བཞིན་ད་ལྟ་ཁོ་རྣམ་པའི་གི་ད་ཉམས་ཞིབ་པ་རྣམ་པ་ཚོ་འགོ་འཛུགས་ཅིག་ག་རེ་བྱས་ཡོད་རེད་ཟེར་ན། གཟའ་ལྷག་པ་ཆ་ཆེན་འཛོམས་ན། ཆུ་ཚོད་3པ་རྗེས་སུ་ཁོ་རང་ཚོ་ཞིབ་འཇུག་ག་རེ་ག་རེ་གནང་གི་ཡོད་མེད་འདི་ཕར་བསམ་ཚུལ་བརྗེ་ལེན་གནང་དགོས་པ་རེད། འདི་རྗེས་བྱས་ཨ་ནི་བསམ་ཚུལ་བརྗེ་ལེན་གནང་ཡ་འདི་ཐུགས་ཕན་གསོས་པ་འདུག་ཞེས་བྱས་གོ་ཡ་འདུག་ཏན་ཏན་ཡོད་མདོག་ཁ་པོ་རེད། ང་ཡིན་པ་ཡིན་ནའི་ཡང་ད་ལོ་16རིང་ག་ཁྲ་ལ་ཕྲན་བུ་ཉམས་ཚུགས་རེད། ཉམས་ཞིབ་པའི་ཉམས་མྱོང་ཏོག་ཙམ་ཡོད་ཡོང་དུས་སྐབས་ལ་གཞི་རྩའི་ཉམས་ཞིབ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེབ་མང་པོ་ཞེ་དྲག་ཡོད་རེད། དགེ་རྒན་གྱི་བཀའ་སློབ་ལམ་སྟོན་ཞེ་དྲག་མང་པོ་གནང་གི་རེད། ཡིན་ནའི་མཐའ་མ་དེ་ལ་གཙོ་བོ་སོ་སོ་གི་ཡིག་དེབ་ཀློག་བྱས། དེ་ནས་ཉམས་ཞིབ་བྱེད་སྟངས། དེ་ནས་གཙོ་ཆེ་ཤོས་རྩོམ་བྲིས་ཡག་འགོ་བཙུགས་ཡོང་དུས་སྐབས་ལ་གཞི་ནས་ད་ཉམས་ཞིབ་བྱེད་སྟངས་ཀྱི་ཉམས་མྱོང་ཟེར་ནའི་རེད། དངོས་གནས་རེད། ག་ཚོད་རེད། རིན་ཐང་དེ་གཞི་ནས་རྟོགས་ཡོང་འདུག་དེ་ཡོང་དུས་སྐབས་ལ་ད་ཉམས་ཞིབ་པ་རྣམ་པ་ཚོ་འགན་འདི་གཙོ་བོ་ག་རེ་ཟེར་ན། གཞི་རྩའི་ཉམས་ཞིབ་བྱེད་ཡག་གནས་ཚུལ་སྒྲུབ་ཡག་གལ་ཆེན་པོ་ཞེ་དྲག་རེད། འདི་གས་མར་ཕབ་ཡོང་བྱས་ཡིག་ཐོག་ལ་ཕབ་ཡག་དེ་གལ་ཆེ་ཤོས་རེད། ཡིག་ཐོག་ལ་ཕབ་པའི་སྐབས་ད་གིན་དེ་སྐུ་ངོ་བློ་བཟང་ལགས་གསུངས་པ་ནང་བཞིན་རེད། Qualitative, quantitative མང་པོ་ཞེ་དྲག་ཡོད་རེད། Analysis ད་འདི་གས་ཚང་མ་མེ་ཐོ་ཌོ་ལོ་ཇི་ཁོ་ནས་ཞུས་བསྡད་པ་ཡིན་པ་ཡིན་ན་ད་ཞེ་དྲག་ཞུ་ཡ་ཡོད་རེད། ཡིན་ནའི་མར་གང་མང་མང་ཕབ་བྱས་ད་འདི་ནས་ཞུ་དག་བཏང་ཟིན་ནའི་རེད། ད་ཉམས་ཞིབ་ཐོག་ནས་ཨ་ནི་ད་ཁོ་གནས་ཚུལ་ག་འདྲ་ཞིག་རེད་དོ་ཡང་ཅིག་བཀྱག་ཐུབ་ངེས་བྱུང་། ད་འདི་མར་ཕབ་སྐབས་ལ་ཕབ་པའི་སྐབས་ལ་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་བྱེད་ངས་དེ་འདྲ་དེ་འདྲ་ཉམས་ཞིབ་བྱས་པ་ཡིན། གནས་ཚུལ་དེ་འདྲ་དེ་འདྲ་རྟོགས་སོང་། ད་འདི་ལ་ཨ་ནི་ང་རང་བསམ་ཚུལ་དེ་འདྲ་རེད་བསམ་གྱི་འདུག་བྱས་ཡོད། ད་ནི་གཞན་པ་གིས་དེ་འདྲ་ཨ་ཡིན་ན་དེ་ཅིག་གནད་དོན་མང་པོ་ཞིག་བཏོན་ནས་ཡིན་གྱི་མ་རེད་བྱས་བྱས་བགྲོ་གླེང་གང་མང་མང་བྱུང་བ་ཡིན་པ་ཡིན་ན། ཨ་ནི་མཐའ་མ་སྤུས་མཐའ་མ་གི་ཅིག་ཉམས་ཞིབ་ཀྱི་སྤུས་དེ་ག་རེ་ཡོང་གི་རེད་ཟེར་ན། བསམ་ཚུལ་མང་པོ་ཞིག་རྟོགས། སྐྱོན་བརྗོད་མང་པོ་ཞིག་བྱས། བྱས་ཚར་བའི་གཞུག་གི་ཉམས་ཞིབ་འདི་སྤུས་དག་པོ་ཆགས་ཡོང་གི་རེད། ད་དེ་འདྲའི་ཆགས་པ་ཡིན་པ་ཡིན་ན་དེ་ནས་ང་ཚོ་ཅིག་པར་སྐྲུན་བྱས་བྱས་དང་པོ་བོད་ཀྱི་ཉམས་ཞིབ་ཁང་གི་དྲ་རྒྱ་ནང་ལ། དེ་ནས་རིམ་སྤུས་དག་པོ་ཡོད་པ་ཡིན་ན་རྒྱ་གར་གྱི་ཨ་ནི་ཚགས་པར་ཡིན་ནའི་རེད། ཉམས་ཞིབ་པ་རང་གི་རྩོམ་ཉིན་དེབ་དེ་འདྲས་ཡོད་རེད། དུས་དེབ་དེ་འདྲས་ཡོད་རེད། དེ་གའི་ནང་པར་སྐྲུན་བྱེད་ཡ། རིམ་པས་རིམ་པས་ད་སྤུས་དག་པོ་ཞེ་པོ་བྱུང་བ་ཡིན་པ་ཡིན་ན་རྒྱལ་སྤྱིའི་ཐོག་ནས། དེ་སོང་ཙང་ཁ་སང་གི་ཉམས་ཞིབ་པ་ཁོ་རང་ཚོ་མཇལ་བའི་སྐབས་ལ་ཞུས་པ་ཡིན། ང་རང་ཚོ་བསམ་པ་ལ་དངོས་གནས་རང་སྤུས་དག་པོ་ཞེ་པོ་བྱས་ཡོད་བསམ་བྱས་ང་ཡང་འདི་འདྲ་བསམ་མྱོང་། ད་དངོས་གནས་རང་ངས་འདི་ནང་ད་རེས་གནས་ཚུལ་མང་པོ་ཞེ་པོ་ཞིག་བསྒྲུབས་བྱས་རྩོམ་བྲིས་ཡོད་དེ། དགེ་རྒན་གྱིས་ཕུལ་ཡོང་དུས་ད་འདི་རྩ་ནས་འགྲིག་གི་མ་རེད། ཁྱེད་རང་བོད་པ་གི་ཕྱོགས་ཞེན་དམར་པོ་དམར་རྐྱང་འདུག་འདི་ནང་ལ། འདི་ཉམས་ཞིབ་པ་ཆགས་ཀྱི་མ་རེད། མ་རེད། གནས་ཚུལ་ད་ག་རང་དངོས་ཡོད་གནས་ཚུལ་རེད་ཟེར་དུས་འདི་མ་རེད། ཁྱེད་རང་ག་རེ་རྩོད་ཀྱི་ཡོད་པ་ཡིན་ནའི་ཁུངས་ལྡན་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཁུངས་ལྡན་ཟེར་ཡོང་དུས་སྐབས་ལ་ད་ཉམས་ཞིབ་བྱས་པའི་ཐོག་ནས། གནས་ཚུལ་སྒྲུབ་པའི་ཐོག་ནས་ད་ཁུངས་ལྡན་བྱེད་དགོས་ཀྱི་རེད། བྱས་ཡོང་དུས་སྐབས་ལ་ད་གཅིག་པོ་ཉམས་ཞིབ་ཀྱི་འགྲོ་སྟངས་འདི་འགྲོ་སྟངས་རང་རིམ་པ་མང་པོ་ཞེ་པོ་ཞིག་ཡོད་རེད། ད་འདི་གས་ད་དེ་ཞུས་བསྡད་པ་ཡིན་ན་ད་ང་ ལོ་གཉིས་གསུམ་ནང་ལ་དམིགས་བསལ་མེ་ཐོ་རོ་ལོ་ཇི་ཕ་གིར་བསླབ་ཡོང་རྒྱུ་འདི་གི་ཚང་མ་སྐྱོར་བསྡད་པ་ཡིན་ན། ཨ་ནི་ང་རང་གི་དགེ་རྒན་ཚོ་སྡུག་པོ་བཏང་རྒྱུ་དྲན་རོགས་དང་རྣམ་པ་ཚོའི་ཉོབ་རོགས་རེད་བསམ་གི་འདུག་ལ་རེད། ཡིན་ནའི་གཙོ་བོ་དེ་ག་རེ་ཟེར་ན། ད་ཉམས་ཞིབ་གནང་ཡོང་དུས་སྐབས་ལ་བོད་པ་ཡིན་པ་འདི་གཞི་རྩའི་བོད་པ་ཡིན་པ་འདི་གཞི་བཞག་པའི་ཐོག་ནས་བོད་པ་གི་འཚོ་བ་དང་དེ་གའི་ཟུར་གཅིག་ལ་བཞག་ཐུབ་ཡ་འབད་བརྩོན་བྱས་གལ་ཆེན་པོ་ཞེ་དྲག་རེད། དེ་ནས་གནས་ཚུལ་དངོས་ཡོད་ཡོད་པའི་ཐོག་ནས་འདི་གི་ཁྱེད་རང་ཁ་མཆུ་རྒྱག་གི་ཡིན་པ་ཡིན་ན་ཧའི་པོ་ཐེ་སིས་ཟེར་ནས་རེད། ཁ་འདི་ཁུངས་སྐྱེལ་ཐུབ་ཀྱི་འདུག་མི་འདུག་པས་ཟེར་ཡ་རེད། དེ་ཁུངས་སྐྱེལ་མ་ཐུབ་ན་ཁྱེད་རང་གི་ཁ་མཆུ་དང་པོ་རྒྱབ་པས་འདི་བདེན་པ་ཆགས་ཀྱི་ཡོད་མ་རེད། ཁ་མཆུ་གཞི་རྩའི་བདེན་པ་ཡིན་ན་ཡང་ཁུངས་སྐྱེལ་ཡ་དེ་ཉམས་ཞིབ་པ་གནང་དགོས། འདི་སོང་ཙང་ཨ་ནི་ང་ཚོ་ད་ལྟ་ཛ་དྲག་གི་གནས་ཚུལ་ནང་ལ་བོད་ནང་ལ་ཛ་དྲག་གནས་ཚུལ་ཆགས་ཡོང་གི་ཡོད་རེད། མི་སེར་སོ་སོ་སྲོག་མེ་ལ་ཕུལ་མཁན་དེ་འདྲས་མང་པོ་ཞིག་ཆགས་ཡོང་གི་ཡོད་རེད། དངོས་གནས་རང་ད་ཁོ་རང་ཚོ་གང་ཅི་གནང་གི་ཡོད་རེད། དེ་རྒྱུ་མཚན་ག་རེ་རེད། གཞི་རྩའི་ང་ཚོ་ཅིག་འཛིན་སྐྱོང་ནས་འགན་ཡོད་པའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་ང་ཚོ་རྒྱུ་མཚན་དྲང་གི་ཡོད་རེད། འདི་མ་ཡིན་པའི་འདི་ལས་གཏིང་ཟབ་ག་རེ་ཡོད་རེད། འདི་གས་འདི་ཉམས་ཞིབ་པ་གི་ད་རྒྱུ་མཚན་འདི་རེད་ཤག་འགའ་ཤས་ག་རེ་ཟེར་གི་ཡོད་རེད་ཟེར་ན། ད་ཡིན་དེ་ཡིན། བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པའི་རྒྱུ་མཚན་གཙོ་བོ་རེད། མཁྲེགས་འཛིན་གྱི་སྲིད་བྱུས་རེད། འགའ་ཤས་ཀྱིས་2004་ནས་བྱས་བྱས་གོང་ས་མཆོག་ལ་མཚན་སྨད་ཞུ་ཡ་འགོ་བཙུགས་བྱས་རེད། འགའ་ཤས་ཀྱིས་བྱས་པ་ཡིན་ན་2008་ནས་བྱས་བྱས་དམ་དྲག་བྱས་རེད། ཅེས་བྱས་ད་རྒྱུ་མཚན་མཁས་པ་རེ་རེ་གིས་ཨ་ནི་རྒྱུ་མཚན་འདྲ་མིན་སྣ་ཚོགས་བཤད་ཡོང་གི་ཡོད་རེད། ཡིན་ནའི་ད་ང་ཚོའི་ཆབ་སྲིད་དང་གནད་དོན་ལ་དཔག་པའི་བདེན་པ་ཡིན་པའི་ཆ་ནས་རྒྱུ་མཚན་བཤད་ཀྱི་ཡོད་རེད་དེ། ཡིན་ནའི་འདི་ལས་གཏིང་ཟབ་པ། འདི་ལས་ཁུངས་བརྟན་པ། འདི་འདྲའི་གི་གནས་ཚུལ་རྟོགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་འགྲོ་ཡོང་དུས་སྒང་ལ་ཡང་བཀའ་མོལ་གནང་ཡོང་དུས་སྐབས་ལ་བསམ་ཚུལ་བརྗེ་ལེན་བྱེད་ཡོང་དུས་སྐབས་ལ་དངོས་གནས་རང་ཁུངས་ལྡན་རེད་ཤག་བྱས་པ་ཡིན་ན་གཞི་རྩའི་བདེན་པ་ང་ཚོ་ལ་ཡོད་རེད་དེ། བདེན་པ་འདི་ཁུངས་སྐྱེལ་དགོས་རེད། ཁུངས་སྐྱེལ་ཡས་ཀྱི་ད་འདི་ཁ་སོ་ལག་ཆ་དེ་མ་བཟོས་ནས་རྒྱུ་འདི་ད་ཉམས་ཞིབ་པ་གིས་ཉམས་ཞིབ་གནང་བའི་ཐོག་ནས་གནང་ཐུབ་དགོས་ཀྱི་ཡོད་རེད། འདི་ད་ག་ཚོད་རེད། ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་རེ་བ་ཡིན། ཨ་ནི་རྒྱལ་སྤྱིའི་རྒྱ་གར་ནང་མཁས་པ་རེ་འདྲས་རྒྱལ་སྤྱིའི་ཐོག་ནས་མཁས་པ་རེ་འདྲས་ཕེབས་བྱས་འདི་ལ་བསམ་ཚུལ་བརྗེ་ལེན་གནང་། ཨ་ནི་ཉམས་ཞིབ་པ་མཉམ་དུ་རིམ་པས་རིམ་པས་ང་ཚོའི་རེ་བ་དེ་ག་རེ་ཡིན་ཟེར། ཉམས་ཞིབ་པ་ཚོ་ཨ་ནི་རྒྱ་གར་གྱི་ཉམས་ཞིབ་ལྷན་ཁང་དེ་འདྲའི་ཁག་ལ་ཕེབས་ཐུབ་ཡ། ཨ་ནི་རྒྱ་གར་ནས་ཕྱི་རྒྱལ་འདི་ཉམས་ཞིབ་གནང་མཁན་ཚོ་ཡིན་པ་ཡིན་ན་དེ་ཕེབས་བྱས་རྣམ་པ་མཉམ་དུ་བཞུགས་བྱས་བསམ་ཚུལ་བརྗེ་ལེན་བྱེད་ཐུབ་ཡ། རབ་ཏུ་བྱུང་ན་རིམ་པས་རིམ་པས་རྩོམ་ཡིན་ན་མཉམ་དུ་བྲིས་ཐུབ་ཡ། དེ་འདྲའི་རེ་བ་ཡིན། ད་ག་ནང་བཞིན་ད་ང་ཚོ་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ན། ད་ལས་བྱེད་ཡིན་ཚར་བའི་གཞུག་གུ་ལ། མཐོ་སློབ་ནས་སློབ་སྦྱོང་བྱས་པ་དེ་བྱས། དེ་ནས་བྱས་བྱས་ལས་བྱེད་བྱས་ཡོང་དུས་ཁོང་འཛིན་སྐྱོང་རང་ལ། གཞི་རྩའི་འཛིན་སྐྱོང་གལ་ཆེན་པོ་ཞིག་རེད། འདི་འགན་འཁྱེར་དགོས་ཀྱི་ཡོད་རེད་དེ། འཛིན་སྐྱོང་རང་ལ་དབུ་འཁོར་ཡ་དེ་གཅིག་པོ་དབུ་འཁོར་ཡ་ཟེར་ནས་འཛིན་སྐྱོང་རང་གཅིག་པོ་མིན་པའི་ཕྱོགས་ནས་གཞི་རྩའི་སོ་སོ་གི་ཀླད་པ་ཡར་རྒྱས་གཏང་དགོས་སྐོར་གཞི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་པ་ནས་གོ་རྟོགས་སྤེལ་དགོས་དུས་སྐབས་ལ་ད་བོད་ཀྱི་ཉམས་ཞིབ་ལྷན་ཁང་འདི་ནང་ལ་ཕེབས་བྱས། ད་ཁོ་རང་ཚོ་གི་ད་ཟླ་བ་རེ་ལ་ཚོགས་འདུ་རེ་རེ་བསྐོང་བ་ཡིན་ནའི་རེད། ཟླ་བ་རེ་གཅིག་གཉིས་བསྐོང་བའི་སྐབས་ལ་གང་མང་མང་ཕེབས་ཐུབ་ཡ། དེ་ལ་ནི་ཁོ་རང་བསམ་ཚུལ་བརྗེ་ལེན་བྱེད་པའི་སྐབས་ལ་མཁས་དབང་ཚོ་ཕེབས་པའི་སྐབས་ལ་གསུང་བཤད་གནང་བའི་སྐབས་ལ་དོ་སྣང་གནང་བའི་ཐོག་ནས་ཨ་ནི་སྲི་ཞུ་བ་ཡིན་པ་ཡིན་ནའི་ཡང་གཅིག་ཕྱི་རྒྱལ་མི་ཞིག་ཐུག་ཡོང་དུས་སྐབས་ལ་བོད་པའི་གནས་སྟངས་ཁོག་ནས་སྤྱི་ཡོངས་ཐོག་ནས་འགྲེལ་བཤད་རྒྱག་ཐུབ་མཁན། གཏིང་ཟབ་པོའི་ངོས་ནས་ཨ་ནི་བཀའ་མོལ་གནང་ཐུབ་མཁན་འདི་འདྲས་ཅིག་བྱུང་ན་བསམ་པའི་རེ་བ་རེད། ད་ད་ནང་བཞིན་དོན་གཅོད་ཁག་ནང་ལ་ང་ཚོའི་ལས་བྱེད་ཡིག་ཚད་བཏང་བྱས་གང་ཡག་ཡག་བདམས་བཏང་གི་ཡོད་རེད་དེ། ཡིན་ནའི་ཡིན། ད་དེ་ལས་སྤུས་ཀ་ཡག་རུ་བཏང་ཡ་ཆེད་དུ་ཨ་ནི་དངོས་གནས་རང་ཆབ་སྲིད་བོད་ཀྱི་ད་ལྟའི་འགྲོ་བ་མིའི་ཐོབ་ཐང་དཔལ་འབྱོར་གྱི་གནས་སྟངས་ཁོར་ཡུག་གི་གནས་སྟངས་རྒྱ་ནག་གི་སྲིད་བྱུས་རྒྱ་ནག་གི་འགོ་ཁྲིད་ད་ལྟ་བརྗེ་པོ་རྒྱབ་ཡ་དེ་གའི་གི་གནས་སྟངས་ད་ནང་བཞིན་ཨ་རི་གི་གནས་སྟངས་ཡུ་རོབ་གནས་སྟངས་ཆ་ཚང་ཧ་གོ་མཁན་དེ་འདྲས་རྟོགས་ཐུབ་མཁན་ཅིག་ད་ང་ཚོའི་ཕྱིའི་ལས་བྱེད་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཚོ་ཕར་ཡོང་དུས་ཁོང་ད་ཨེམ་བྷ་སི་གཞུང་ཚབ་ཁག་རེ་རེ་ནང་ལ་Political Officers བྱས་བྱས་ཆབ་སྲིད་ཀྱི་འགན་འཁྱེར་མཁན་ཅིག་ལས་བྱེད་ཅིག་ཡོད་པ་རེད། ད་ཁོ་རང་གིས་སློབ་སྦྱོང་ག་རེ་བྱས་ཡོད་རེད་ཟེར་ན། འགན་དེ་ག་སློབ་སྦྱོང་གི་ཆབ་སྲིད་སྐོར་བྱས་ཡོད་རེད། འགན་དེ་ག་རེ་བྱེད་དགོས་རེད་ཟེར་ན། ལུང་པ་ག་པར་ཕེབས་པ་ཡིན་ནའི་ད་ལུང་པ་འདི་གི་ཆབ་སྲིད་ཀྱི་གནས་སྟངས་ཚུར་རྟོགས་ཡ། སོ་སོའི་ཆབ་སྲིད་ཀྱི་གནས་སྟངས་དང་གནད་དོན་དེ་ཕར་གསུང་ཐུབ་མཁན་ཞིག་དེ་འདྲའི་ཞིག་Political Officer བསྐོ་དགོས། ད་མ་འོངས་པ་ལ་རེ་བ་ལ་ད་དོན་གཅོད་ཁག་ནང་ལ་ཡིན་པ་ཡིན་ནའི་ཡང་གཞི་རྩའི་ང་ཚོ་ད་ལྟ་ལས་བྱེད་བཏང་གནང་མཁན་ཚོ་གི་སྐུ་ལས་བསྐྱོན་བྱས་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་གི་ཡོད་རེད་དེ། ཡིན་ནའི་མ་འོངས་པ་ལ་ཅིག་ཆབ་སྲིད་ཀྱི་གནད་དོན་ཆ་ཚང་མཁྱེན་མཁན་དེ་འདྲའི་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་ཁོ་རང་ སྡིངས་ཆ་ག་འདྲ་ཅིག་ལ་ཕེབས་པ་ཡིན་པ་ཡིན་ནའི་ཡང་བཀའ་མོལ་གནང་ཡག་གཏིང་ཟབ་པོའི་ངོས་ནས་བསམ་ཚུལ་བརྗེ་ལེན་བྱེད་ཐུབ་པ་ཡིན་པ་ཡིན་ན། ཕྱི་ནས་རྒྱབ་སྐྱོར་རག་གི་རེད། མཐོང་ཆེན་རག་གི་འདི་རེད་པ་རེད། དེ་སོང་ཙང་ད་ཅིག་བོད་ཀྱི་ཉམས་ཞིབ་ཁང་ནང་ལ་ཡོད་མཁན་ཉམས་ཞིབ་པ་ཚོ་ལ་ཡིག་ཚད་བཏང་བའི་སྐབས་ལ། དམིགས་བསལ་དོན་གཅོད་ཁག་ལ་ཕེབས་ཡོང་དུས་ཁག་ལ་ད་ཁོར་ཡུག་དང་ཆབ་སྲིད་དང་འདིའི་སྐོར་ནས་མང་པོ་ཅིག་ད་ཡིག་ཚད་བཏང་སྟངས་ཏོག་ཙམ་འགྱུར་བ་བཏང་དགོས་ཆགས་སྲིད་པ་ཅིག་རེད། དེ་བྱས་པ་ཡིན་པ་ཡིན་ན་ཉམས་ཞིབ་པ་རྣམ་པ་ཚོར་ཏོག་ཙམ་འདི་ཡོད་རེད། ག་ཟེར་དགོས་རེད། ཨིན་ཇི་སྐད་དུ་མ་ཟད་ཨེཌ་ཝན་ཊེཇ་གང་ཟེར་རྣམ་པ་ཚོ་དུས་རྟག་བསམ་ཚུལ་བརྗེ་ལེན་བྱེད་བསྡད་ཡོད་རེད་བ། རེད། དེ་ཡིན་ནའི་ཡང་སྲི་ཞུ་བ་གང་མང་མང་ཕེབས་བྱས་ཡང་ཁོ་གནས་ཚུལ་གང་མང་མང་རྟོགས་ཐུབ་པ་ཡིན་པ་ཡིན་ན། ད་ཡིག་ཚད་རང་བཏང་བྱས་འགྲན་བསྡུར་རང་བསྡུར་དགོས་དུས་སྐབས་ལ་འགྲན་བསྡུར་བསྡུར་བྱས་སུ་སྔོན་ཐོག་ཐོན་ཐུབ་པ་ཡིན་ནའི་ཡང་ཁོ་རང་ཚོ་ལ་ཅིག་ག་ཟེར་དགོས་རེད། སྤུས་དག་ག་ཡག་ག་ཅིག་འདི་ག་ཚོད་རྒྱལ་སྤྱིའི་སྡིངས་ཆར་བཏང་ཐུབ་པའི་རེ་བ་རེད། ད་ཡིན་ནའི་ད་ཡིན་གོང་དུ་ཞུས་པ་ནང་བཞིན་རེད། གཞི་རྩའི་ཉམས་ཞིབ་ཁང་བཙུགས་ཡོང་དུས་ཁ་ལས་གཞི་ག་རེ་སྤེལ་བ་ཡིན་ནའི་འཆར་གཞི་དེ་ཆེན་པོ་དགོས་ཀྱི་ཡོད་རེད། དམིགས་ཡུལ་དེ་ཆེན་པོ་དགོས་ཀྱི་ཡོད་རེད། འགྲུབ་དང་མི་འགྲུབ་འདི་མཐུན་རྐྱེན་དང་འབྲེལ་བའི་ད་མི་སྤུས་དག་ཞིག་དགོས་ཀྱི་ཡོད་རེད། འདི་སོང་ཙང་ཁ་སང་ང་ཚོས་བིག་ཐུག་ཡོང་དུས་སྐབས་ལ་ད་ལྟ་ངོ་དྲུང་ཆེ་བསམ་འཕེལ་ལགས་གསུང་སྟངས་བྱས་པ་ཁོ་རྣམ་པ་ཉམས་ཞིབ་པ་རྣམ་པ་ཚང་མ་འཛོམས་བྱས། ཁོ་རྣམ་པའི་དངོས་ཡོད་ཀྱི་གནས་སྟངས་ག་པར་སླེབས་བསྡད་ཡོད། ཁོ་རང་ཚོ་གི་ཐུགས་ཕན་གསོས་པའི་ཉམས་ཞིབ་ག་རེ་བྱེད་ཐུབ་ས་རེད། ཐུགས་ཕན་གསོས་པའི་ཨ་ནི་ལས་གཞི་ག་རེ་སྤེལ་ཐུབ་ས་རེད་བྱས་བྱས་གནང་གི་ཡིན་གསུངས་སོང་། འདི་གཞི་བཞག་པའི་ཐོག་ནས་ཨ་ནི་འཛིན་སྐྱོང་ཐོག་ནས་མཐུན་རྐྱེན་ག་རེ་གནང་དགོས་གནང་ཡ་བྱས། དེ་ནས་རྣམ་པ་ཚོ་ཐོག་ནས་ཡིན་པ་ཡིན་ནའི་ད་རྣམ་པ་ཚོ་རང་གིས་གནང་ཐུབ་ཡ་འདི་འདྲ་ཞིག་འདུག་བྱས་བྱས་བསམ་ཚུལ་བྱུང་རྟོགས་ཚར་བའི་གཞུག་གུ་ལ་འདི་སྒང་ལ་གང་ཐུབ་ཐུབ་གཏིང་ཟབ་ཟབ་ཉམས་ཞིབ་གནང་བྱས། རིམ་པས་གོང་དུ་ཞུས་པ་ནང་བཞིན་བསམ་ཚུལ་བརྗེ་ལེན་པར་སྐྲུན་རྒྱལ་སྤྱིའི་སྡིངས་ཆ་ཁག་ལ་ཚོགས་འདུ་ཁག་མང་པོ་ཅིག་ལ་ཕེབས་ཐུབ་ཡ་གི་རེ་བ་ཞུ་གི་ཡོད། ད་ག་ནང་བཞིན་རྣམ་པ་ཚོ་ཚང་མས་ཀྱི་ཉམས་ཞིབ་པ་རྣམ་པ་ཚང་མས་ཀྱི་ཏན་ཏན་རང་ང་ཚོའི་རེ་བ་གཞིར་བཟུང་ཕྱག་ལས་རེད། ཉམས་ཞིབ་རེད། ཡག་པོ་ཞེ་དྲག་གནང་གི་རེད་བསམ་པའི་རེ་བ་ཡོད། ད་ག་ནང་བཞིན་འགན་འཛིན་པ་རྣམ་པ་ཚོ་ཡིན་པ་ཡིན་ནའི་ཡང་ད་ལྟ་བར་དུ་ཧུར་ཐག་བར་ཐག་གནང་བསྡད་ཡོད་རེད། མུ་མཐུད་གནང་རོགས་གནང་བྱས་བྱས་རེ་འདུན་ཞུ་ཡ་ཡིན། ཨ་ནི་སྲི་ཞུ་བ་རྣམ་པ་ད་ལྟ་ད་གཙོ་བོ་གྲོས་ཚོགས་གཙོས་པའི་ཚང་མ་ཕེབས་ཡོང་དུས་སྐབས་ལ་ཨ་ནི་བོད་ཀྱི་ཉམས་ཞིབ་ཁང་ནང་ལ་ད་ལྟ་ཅིག་མཁས་དབང་དང་མཁས་པ་རྩོམ་པ་པོ་དེ་འདི་འདྲའི་ཞུ་བའི་སྐབས་ལ་གང་མང་མང་ཕེབས་རོགས་གནང་བྱས་བྱས་རེ་འདུན་ཞུ་གི་ཡིན། མཐར་དོན་ད་ད་ལྟ་བར་དུ་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་རེད། སྤྱི་ཡོངས་ཐོག་ནས་ཁྲ་ལ་ཕྲན་བུ་ང་ཚང་མ་རྐང་པ་ལངས་ཐུབ་ཡ་རྒྱུ་མཚན་འདི་ངས་དུས་རྟག་ཏུ་ཞུས་བསྡད་ཡ་འདི་མི་ཐོག་རྒན་པའི་སྐུ་ལས་བརྒྱབ་པའི་བཀའ་དྲིན་བརྟེན་ནས་རེད། ད་གིན་གོང་དུ་གསུངས་པ་ནང་བཞིན་རེད། འདས་སོང་བོད་གནས་ཉམས་ཞིབ་ཁང་ནང་ལ་70་དོན་གྲངས་ལོ་ནས་སྲི་ཞུ་བ་མང་པོ་ཅིག་གིས་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཧྲག་ཐག་ཐག་བྱུང་བསྡད་ཡོད་རེད། འདི་མུ་མཐུད་ནས་གནས་དགོས་དགོས་པ་རེད། ད་ཞུ་མ་དགོས་པ་གཙོ་ཆེ་ཤོས་ང་ཚོའི་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་གི་ཁོང་གི་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཡིན་དུས་སྐབས་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།